ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་419་དེ་གཅིག་གསན་ན་བསམ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་419་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དུ་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་རྒྱ་ནག་གི་ད་ལྟ་ཕྱི་སྲིད་བློན་ཆེན་ཆིན་ཀང་དེ་གང་ལྟར་རྦད་དེ་བརླག་འགྲོ་ཡ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་མཐའ་མ་དེར་ཁོ་བརླག་པ་ཙམ་མ་ཟད་ཨ་ནི་ད་གང་ལྟར་ཁོ་ཡི་གོ་ས་ནས་གང་ལྟར་ད་ཕབ་ཡོད་དེ་འདྲའི་གང་ལྟར་གནས་ཚུལ་ཞེ་པོ་ཅིག་ཁ་སང་དུ་བ་ཅིག་དེ་ཡང་རེད་བ། འོ་དེ་ཐེངས་པ་ནང་ལྟར་གྱི་ཡང་དེ་དང་འདྲ་བའི་དེ་འདྲའི་གི་ཡང་གནས་ཚུལ་གྱི་བཟོ་ཞིག་ཡང་ད་ལྟའི་ཆ་ལ་རྒྱ་ནག་ནང་དེ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ད་དེ་ཡང་ད་ལྟའི་ཆ་ལ་ཡང་དེ་དང་འདྲ་བའི་གནས་ཚུལ་ཅིག་ག་རེ་སླེབས་ཀྱི་ལབ་ན། ཨ་ནི་ཡང་དེ་ད་ལྟ་མདང་དགོང་དུ་རང་ད་ལྟ་ང་ཚོ་ག་ཟེར་ན་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ངོས་ནས་ཨ་ནི་ཡང་དེ་རིང་རྒྱ་ནག་གི་དེ་རིང་གང་ལྟར་ད་དམག་དཔོན་གལ་ཆེ་བོ་ཞེ་པོ་གཉིས་ཅིག་གང་ལྟར་ཡང་གོ་ས་ནས་མར་ཕབ་ཡོད་དེ་རིང་གང་ལྟར་ད་གནས་ཚུལ་ཅིག་ད་ལྟའི་ཆ་ལ་ཅིག་ཐོན་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་ཟེར་བ། ད་དེ་ཡང་རྡོག་རྡོག་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟ་མདང་དགོང་དུ་ད་ལྟ་ཞི་ཅིན་ཕིང་ངོས་ནས་གང་ལྟར་མར་གོ་ས་ནས་ཕབ་རྒྱུ་དེ་དམག་དཔོན་གཉིས་དེ་སུ་རེད་ཟེར་བ། ཨ་ནི་དེ་གི་དམག་དཔོན་གཉིས་དེ་ད་གང་ལྟར་གོ་ས་མ་ཕབ་སྔོན་ལ་ཨ་ནི་ཁོ་གཉིས་ཀྱི་ད་ལས་འགན་དེ་ག་ཚད་རེད། ད་དུང་བཤད་ན་ཁོ་གཉིས་ཀྱི་གང་ལྟར་རྐུབ་བཀྱག་དེ་ག་ཚད་ཀྱི་མཐོ་ལ་ཡོད་རེད་ཟེར་བ། ཨ་ནི་དེ་གི་མཉམ་དུ་ཡང་ད་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ལྟའི་ཆ་གང་ལྟར་ཞི་ཅིན་ཕིང་གི་ངོས་ནས་ཨ་ནི་དམར་ཤོག་གི་དཔོན་རིགས་ཡིན་ནའང་རེད། ཡང་མིན་ན་དེ་འདྲ་གི་དམག་དཔོན་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་གོ་ས་ནས་ཕབ་ཡས་ཀྱི་རྒྱབ་ལོགས་ལ་ཨ་ནི་འཆར་གཞི་ག་རེ་ཞིག་བཏིང་གི་རེད། ཡང་མིན་ན་དེའི་རྒྱབ་ལོགས་ལ་དམིགས་ཡུལ་ག་རེ་ཞིག་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་བཤད་ཅིག་ཆགས་བསྡད་ཡོད་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆ་ལ་གང་ལྟར་ཕེ་ནང་ལ་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་བའི་དོན་ད་དེ་རིང་ང་ཚོ་ཏིས་ད་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། ཏིས་གང་ལྟར་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་མདང་དགོང་དུ་བ་ལ་ད་ང་ཚོ་སྤྱི་ཟླ་8་པ་གི་ད་ལྟ་ཚེས་1་དང་2་དེ་ཚོ་ནང་ལོགས་ལ་ཨ་ནི་ཡང་ད་ལྟ་ར་ཤི་ཡའི་དམག་མི་ཞིག་ངོས་ནས་ཨ་ནི་ཡུཀ་རེན་ཤར་གྱི་ས་ཁུལ་བག་མུ་ནང་ལ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ཚུར་ད་ཡུཀ་རེན་གྱི་དམག་མི་ལ་འཛིང་ཡས་དེ་འདྲའི་གང་ལྟར་ཐབས་ཤེས་བཟོ་འདྲ་བྱེད་ཀྱི་འདུག་ལབ་མཁན་དེ་འདྲའི་གང་ལྟར་ད་སྐད་ཆ་གི་བཟོ་འདྲ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་བཤད་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དམིགས་སུ་བཀར་གྱི་ད་ལྟ་མདང་དགོང་ད་ཚེས་1་དང་2་དེ་ཚོ་ནང་ལ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ས་ཁུལ་བག་མུ་ནང་ལ་སྒོར་ཡང་ཤུགས་ཆེ་བོ་འཛིང་གི་ད་གནད་འགག་དེ་ག་པར་ཐུག་ལབ་ན། ཨ་ནི་ད་དེ་ད་ལས་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་གང་ལྟར་ཕར་ད་ལྟ་ར་ཤི་ཡའི་དམག་མི་ལ་གང་ལྟར་ཕར་རྒོལ་གྱི་བཟོ་འདྲ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་འཛིང་ཡོད་རེད་བ། འོ་དེའི་ཕར་རྒོལ་དེ་ནང་ལ་ཡང་ཏིས་ད་ལྟ་གང་ལྟར་ག་ས་ང་ཚོ་དེ་ས་ཁུལ་བག་མུ་གི་གང་ལྟར་ས་ཆ་ཁ་ཤས་ཤིག་ཚུར་ཡུཀ་རེན་དམག་མི་ལ་ད་གང་ལྟར་ཐོབ་ཡས་ཡིན་ན་ཡང་མ་གང་ཡུཀ་རེན་དམག་མི་ངོས་ནས་ཚུར་ལེན་ཐུབ་ཡོད་རེད་བ། འོ་དེའི་ཕར་ཤོར་རྒྱུ་དེ་ཚོ་ཡང་ཚུར་ར་ཤི་ཡའི་དམག་མི་ངོས་ནས་མགོ་ནས་ལེན་ཡས་ཀྱི་ཆེད་དུ་ཨ་ནི་ཡང་མདང་དགོང་ད་ལྟ་ས་ཁུལ་བག་མུ་ནང་ལ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་འཛིང་ཡས་དེ་རིགས་ཀྱི་ཐབས་ཤེས་སོགས་བྱས་ཡོང་གི་འདུག་དེ་རིགས་གང་ལྟར་ད་ཕེ་གསལ་བསྒྲགས་ཀྱི་བཟོ་འདྲ་གསལ་བསྒྲགས་ཀྱི་བཟོ་འདྲ་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་བྱེད་ཀྱི་ཡོད་རེད་བ། ཨ་ནི་འདི་གི་གསལ་བསྒྲགས་མཉམ་དུ་ད་རུང་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ན། ཨ་ནི་ད་ལྟ་སྤྱིར་བཏང་ད་ལྟ་མདང་དགོང་ད་ལྟ་ར་ཤི་ཡའི་དམག་མི་དེ་འདྲ་གི་གང་ལྟར་ཤུགས་ཆེ་བོ་འཛིང་ཡས་བྱས་ཡིན་ན་གང་ལྟར་དེ་བྱས་པ་ནང་ལྟར་གྱི་ཁོང་ཚོ་ལ་ལེགས་གྲུབ་བཟོ་འདྲ་ཅིག་གལ་བྱུང་ཡོད་མ་རེད། དེ་འདྲའི་གང་ལྟར་ད་ཕེ་གང་ལྟར་ད་འགྲེལ་བཤད་སོགས་དེ་འདྲ་ཡུཀ་རེན་གྱི་དམག་མི་ངོས་རྒྱབ་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་མདང་དགོང་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་དེ་འདྲའི་གང་ལྟར་ད་ཡང་ས་ཁུལ་བག་མུ་ནང་ལ་དེ་འདྲའི་གི་ས་ཆ་ཁ་ཤས་ཚུར་ལེན་ཐབས་ཤེས་བྱས་ན་གང་ལྟར་དེ་ལེན་ཐུབ་ཡོད་མ་རེད། དེ་འདྲའི་གང་ལྟར་ད་ཕེ་འགྲེལ་བཤད་རོགས་ཡུཀ་རེན་གྱི་དམག་མི་ངོས་ནས་རྒྱག་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་དམག་ས་རང་གི་གང་ལྟར་ད་གནས་སྟངས་ཡིན་ནའང་རེད། ཡང་མ་ན་གང་ལྟར་དམག་ས་རང་གི་གང་ལྟར་གནས་སྟངས་གང་ལྟར་ཁྱོན་ཡོངས་ནས་ང་ཚོ་ཅིག་ལྟ་བ་ཡིན་ན་ཨ་ནི་ད་དེ་ག་རེ་འདྲ་བོ་ཆགས་འདུག་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕྱོགས་གཉིས་ཆ་ལ་ཞེ་དྲག་ཞེ་དྲག་གང་ལྟར་རྒྱལ་ཁ་བཟོ་འདྲ་ཅིག་ཐོབ་པའི་གང་ལྟར་མེད་པ་རེད་བ། ཨ་ནི་ད་གང་ལྟར་རྒྱལ་ཁ་ཐོབ་པའི་གི་ཚབ་ལ་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཕྱོགས་གཉིས་ཆ་ལ་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ད་གྱོང་གུན་ལབ་དགོས་རེད། ཡང་མིན་ན་གང་ལྟར་ཉི་མ་ཉི་མ་ལ་གང་ལྟར་དཀའ་ངལ་ག་ལ་གང་འཚམ་འཕྲད་ཀྱི་ཡོད། དེ་འདྲའི་གང་ལྟར་ད་གནས་སྟངས་བཟོ་འདྲ་ཅིག་གང་ལ་ཅིག་བསྡད་ཤག་རེད་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་དམག་ས་གི་ནང་ལ་ད་གནས་སྟངས་ག་རེ་འདྲ་བོ་ཡོད་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕྱོགས་གཉིས་ཆ་གི་ནས་གང་དེ་རིགས་ཀྱི་ད་གང་ལྟར་ས་ཁུལ་གྱི་བཟོ་འདྲ་ཡིན་ན་རེད། ཡང་མིན་ན་གང་ལྟར་ཕྱོགས་གཉིས་ཆ་གི་དེ་རིགས་གང་ལྟར་ད་ཕེ་ང་ཚོ་ཁ་ལོ་ད་དེ་འདྲ་གི་ད་སོ་སོ་གི་ས་ཆ་རུ་ཅིག་ཟིན་བསྡད་རང་ཚོ་ད་ཁ་ལོ་དེ་འདྲ་གི་ད་ས་མཚམས་འདྲ་ཅིག་རེད་བ། འོ་དེ་སྲུང་སྐྱོབ་བྱས་ནས་བསྡད་མ་གཏོགས་ཡང་ཕར་ཤུགས་ཆེ་བོ་འཛིང་བྱས་དེ་འདྲ་གི་ས་ཁུལ་ཚུར་ལེན་བཟོ་འདྲ་དང་ཡང་ཚུར་ཤུགས་ཆེ་བོ་འཛིང་བྱས་ཡང་དེ་འདྲ་གི་ས་ཁུལ་ཚུར་ལེན་དེ་འདྲ་གི་ད་གནས་སྟངས་ཅིག་ད་ལྟའི་ཆ་ལ་ག་ལ་གང་འཚམ་ད་གང་ལྟར་མེད་པའི་བཟོ་འདྲ་འདྲ་བོ་ཅིག་ཆགས་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་དམག་ས་རང་གི་ནང་ལ་ད་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་སྤྱིར་བཏང་ད་དེང་སང་ཉེ་ཆར་ལབ་རེད་ད་ང་ཚོ་ ག་ད་དེང་སང་ད་བདུན་ཕྲག་གཅིག་ཙམ་སྔོན་ལ་ད་ལྟ་ཡུཀ་རེན་གྱི་དམག་མི་གི་ངོས་ནས་ད་ག་ད་དམག་ས་གི་ནང་ལ་ཏིག་ཙམ་དེ་འདྲ་གི་ཐབས་ཇུས་གསར་བ་གི་བཟོ་འདྲ་ཡིན་ན་རེད། ཏིག་ཙམ་དེ་འདྲ་གི་དམག་ཇུས་གསར་བ་བཟོ་འདྲ་ཅིག་བཏིང་བྱས་ད་ག་ད་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་ཞེ་པོ་ཅིག་འཛིང་ཡས་དེ་འདྲའི་ག་ད་ད་ཕར་ཁོང་ཚོ་གི་ཐབས་ཤེས་བཟོ་འདྲ་ཅིག་བྱས་ཡ། དེ་ཡིན་ན་དེ་ཆེ་བ་ནང་ལྟར་གི་ད་ད་ཡང་མདང་དགོང་དང་དེ་རིང་ཚོ་ནང་ལ་ཞེ་པོ་ཞིག་རྒྱལ་ཁ་ཐོབ་ཡོད་པའི་དེ་འདྲའི་གི་ད་ག་ད་ཕར་གནས་ཚུལ་བཟོ་འདྲ་ཅིག་གས་དམིགས་བསལ་ཅིག་གས་གོ་ཡ་མི་འདུག་ར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ཕར་ད་ང་ཚོ་དམག་ས་རང་གི་ནང་ལ་ཨ་ནི་ད་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ར་བ། ཨ་ནི་ད་ད་རུང་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ལྟའི་ཆ་ལ་ཕར་ད་དམག་ས་རང་གི་ནང་ལ་གང་ལྟར་སུ་ཅིག་ལ་རྒྱལ་ཁ་ཐོབ་པའི་མེད་པ་ཡང་མ་ན་སུ་ཅིག་ལ་དེ་འདྲ་གི་དམིགས་བསལ་གྱི་དེ་འདྲ་གི་ད་གང་ལྟར་ཕར་ཁ་ལོ་ད་འཆར་གཞི་བཏིང་ང་ནང་ལྟར་གྱི་དེ་འདྲ་ཅིག་ལམ་ལྷོང་འགྲོ་ཡ་མེད་པ་ད་ག་རང་གི་ཡང་དེ་གང་ལྟར་ཡང་ཐབས་ཇུས་རང་བཞིན་གྱི་ཁྲོད་ནས་དེ་གལ་ཆེ་བོ་ཞེ་པོ་ཞིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་ད་དེ་ག་ཚོད་གལ་ཆེ་བོ་ཡིན་མིན་ད་ལྟ་ངས་ད་རྗེས་ཤུལ་འོག་མ་ཚོ་ལ་ཡང་ངས་འགྲེལ་བརྗོད་ཅིག་ཐུང་ཐུང་ཅིག་བཤད་ན་བསམ་སོང་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་དེང་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་ཡོད་དོན་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་བཞིན་ད་དེ་མཉམ་ཡང་ད་ལྟ་ང་ཚོ་ར་ཤི་ཡ་དང་ཡང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་དང་ད་གང་ལྟར་ད་ང་ཚོ་ད་ལྟའི་ཆ་ལ་འོ་རེམ་ད་ད་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་གང་ལྟར་ཡུཀ་རེན་གྱི་ངོས་ནས་ད་དེ་རིང་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་ཡ་བཟོ་འདྲ་ཡིན་ནའང་རེད། ཡང་མ་ད་ར་ཤི་ཡའི་རྦད་དེ་རྒྱལ་ས་མོ་སི་ཀོ་ཚོ་ནང་ད་གཏོར་སྐྱོན་བཏང་ཡ་དེ་གང་ལྟར་ད་རྦད་དེ་མང་རུ་མང་རུ་འགྲོ་ཡ། ཡང་མ་ན་གང་ལྟར་གཏོར་སྐྱོན་དེ་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ད་དེ་ཡུཀ་རེན་གྱི་ཆེ་བ་ནང་ལྟར་གྱི་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་དེ་འདྲ་བོ་གཅིག་པ་གཅིག་རྐྱང་སུ་ཡུཀ་རེན་ལ་བྱས་ཡོང་གི་རེད་བ། ད་དེ་ཡང་ད་ལྟ་ར་ཤི་ཡའི་ངོས་ནས་ད་དེ་འདྲ་བོ་གཅིག་པ་ག་རེ་བྱས་ལབ་ན་ཨ་ནི་ར་ཤི་ཡའི་ངོས་ནས་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རིང་ང་ཚོ་འབྲུ་རིགས་དབོར་ས་གི་དེ་རིང་གི་གྲུ་ཁ་འདྲ་བོ་ཡིན་ནའང་རེད། ཡང་མ་ན་འབྲུ་རིགས་ཁོ་རང་ཡང་མ་ན་འབྲུ་རིགས་ཉར་སའི་དེ་རིང་མཛོད་ཁང་ལ་གཏོར་སྐྱོན་བཏང་བྱུང་བ། འོ་ད་དེ་ད་ལྟའི་ཆ་ལ་ཡང་ར་ཤི་ཡའི་ངོས་ནས་མུ་མཐུད་མུ་མཐུད་ཁོ་རང་གཏོར་སྐྱོན་བཏང་བསྡད་རེད་བ། ད་དེ་ཡང་དེ་ད་ལྟ་ཁ་སང་ད་ལྟ་ང་ཚོ་སྤྱི་ཟླ་7་པ་གི་ཚེས་17་གྱི་ཉིན་དེ་ལ་ཨ་ནི་ར་ཤི་ཡའི་ངོས་ནས་དེ་རིང་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་དེ་འདྲའི་ད་འབྲུ་རིགས་དབོར་ཡས་ཀྱི་ཆིངས་ཡིག་དེ་ར་ཤི་ཡས་ད་ཕྱིར་འཐེན་བྱས་སོང་བ། ད་དོ་དོ་ཕྱིར་འཐེན་བྱས་ནས་དེ་ལ་གང་ལྟར་ཆིངས་ཡིག་དེ་ལ་ར་ཤི་ཡས་གང་ལྟར་ད་ཁས་ལེན་སོང་མེད་དེ་རིགས་གང་ལྟར་ཁོ་ཚོས་གསལ་བསྒྲགས་བྱས་རེད་བ། འོ་དེ་བྱས་ཚར་རྗེས་ནས་ད་ད་ལྟ་བར་དུ་གང་ལྟར་ར་ཤི་ཡའི་ངོས་ནས་ད་རྟག་པར་དེ་ལ་གཏོར་སྐྱོན་བཏང་དེ་ད་ལྟ་གང་ལྟར་འབྲུ་རིགས་དབོར་ས་གི་གྲུ་ཁ་ཡང་མ་འབྲུ་རིགས་ཉར་ས་གི་མཛོད་ཁང་ཚོ་རེད་བ། ཨ་ནི་དམིགས་སུ་བཀར་ཀྱང་ད་ལྟ་ར་ཤི་ཡའི་ངོས་ནས་ཡང་དེ་ལ་གང་ལྟར་ཉི་མ་ཉི་མ་གཏོར་སྐྱོན་བཏང་ཡ་རྒྱབ་ལོགས་ལ་ཡང་ར་ཤི་ཡའི་ངོས་ནས་འཆར་གཞི་ཡིན་ནའང་རེད། ཡང་མ་ར་ཤི་ཡའི་ངོས་ནས་གང་ལྟར་ཐབས་ཇུས་ཞེ་དྲག་གསལ་པོ་ཞིག་བཏིང་ཡོང་གི་ཡོད་རེད་བ། འོ་དེ་མ་གཏོགས་ཡང་ར་ཤི་ཡའི་ངོས་ནས་ད་ག་སེ་ད་ག་སེ་གཏོར་སྐྱོན་དེར་ཐེབས་ཐེབས་ཁས་རྩ་བ་ཉིད་ནས་གང་ལྟར་བཏང་གི་ཡོད་མ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་ད་ལྟ་ངས་སྔོན་ལ་ཤོད་པ་ནང་ལྟར་གྱི་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་ད་ཡུཀ་རེན་གྱི་འབྲུ་རིགས་དབོར་ས་གྲུ་ཁ་ཚོ་གཏོར་སྐྱོན་ཅིག་བཏང་གི་འདུག་ལབ་རེད་བ། འོ་དེ་ལབ་པ་ནང་ལྟར་གྱི་ད་ད་ལྟ་མདང་དགོང་དེ་ད་སྤྱི་ཟླ་8་པ་གི་ཚེས་2་དེ་ཚོ་ནང་ལ་ཨ་ནི་ད་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ང་ཚོ་དེ་རིང་ག་རེ་ཟེར་ད། ཡུཀ་རེན་གྱི་དེ་རིང་འབྲུ་རིགས་དབོར་ས་གལ་ཆེ་བོ་ད་ང་ཚོ་གྲུ་ཁ་ད་ད་མདང་དགོང་གཏོར་ས་གི་གྲུ་ཁ་དེ་ད་ལྟ་ཁ་སང་ཉི་མ་གཏོར་ས་གི་གྲུ་ཁ་དེ་ད་ཨོ་ཌི་ས་ཆགས་ཀྱི་ཡོད་མ་རེད་བ། ཨ་ནི་མདང་དགོང་གཏོར་ས་གི་གྲུ་ཁ་དེ་མིང་ལ་ག་རེ་ཟེར་ན། ཨི་ས་མའིལ་ལབ་མཁན་དེ་འདྲ་གི་ཨི་ས་མའིལ་དང་དེ་འདྲ་གི་གྲུ་ཁ་ལབ་རེད་བ། འོ་དེའི་གྲུ་ཁ་དེ་ལ་ད་མདང་དགོང་དུ་གཏོར་སྐྱོན་ཤུགས་ཆེ་བཏང་རེད་བ། ཨ་ནི་གྲུ་ཁ་ཙམ་མ་ཡིན་པ་ཨ་ནི་དེ་འདྲ་གི་འབྲུ་རིགས་ཉར་ས་མཛོད་ཁང་ལ་གཏོར་སྐྱོན་བཏང་རྗེས་གང་ལྟར་ད་དེ་འདྲ་ཡུཀ་རེན་གྱི་འབྲུ་རིགས་ཕལ་ཆེར་ཊོན་རྦད་དེ་ཁྲི་4་དེ་འདྲ་རྦད་དེ་འཕྲོ་བརླག་བཏང་ཟེར། གང་ལྟར་མེ་ཁོ་རང་འབར་ད་ཞེ་པོ་ཞིག་གང་ལྟར་གཏོར་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ཡུཀ་རེན་གྱི་འབྲུ་རིགས་དབོར་ས་གི་གྲུ་ཁ་ཚང་མ་གཏོར་སྐྱོན་བཏང་གི་རེད་བ། ད་དེ་ད་ད་ད། ད་མདང་དགོང་གཏོར་སྐྱོན་གྱི་གྲུ་ཁ་དེ་དང་ཨ་ནི་ཁ་སང་དུ་གཏོར་ས་གི་ད་གྲུ་ཁ་ཨོ་ཌི་ས་གཉིས་ལ་ཁྱད་པར་ག་རེ་ལབ་ན། ཨ་ནི་ད་ལྟ་ཁ་སང་དུ་ད་ར་ཤི་ཡའི་ངོས་ནས་གཏོར་ས་གི་གྲུ་ཁ་ཨོ་ཌི་ས་འདྲ་བོ་དེ་དེའི་གྲུ་ཁ་དེ་ག་རེ་བེད་སྤྱོད་བྱེད་ལབ་ན། ཨ་ནི་དེ་གི་གྲུ་ཁ་དེ་ད་ལྟ་ང་ཚོ་མཚོ་ནག་པོ་བརྒྱུད་ཀྱི་ཡུཀ་རེན་གྱི་འབྲུ་རིགས་དབོར་ས་ཆགས་ཀྱི་ཡོད་རེད། ད་རྡོག་རྡོག་བཤད་ན་ཨ་ནི་ཁ་སང་དུ་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གཉིས་བར་ལ་གང་ལྟར་འབྲུ་རིགས་དབོར་ཡས་ཀྱི་ཆིངས་ཡིག་འདྲ་བོ་ཅིག་གང་ལྟར་བཞག་ཐུབ་པ་དེ་སྐབས་སུ་ར་ཤི་ཡས་གང་ལྟར་ད་དེ་ཆིངས་དང་བརྩི་གི་ཡོད་རེད་བ། འོ་དེ་སྐབས་སུ་ད་ལྟ་ཡུཀ་རེན་གྱི་ནས་གང་ལྟར་ཨོ་ཌི་ས་གྲུ་ཁ་བརྒྱུད་བྱས་ཨ་ནི་མཚོ་ནག་པོ་ཨ་ནི་མཚོ་ནག་པོ་ནས་ཏར་ཀི་ལ་བརྒྱུད་བྱས་ད་གང་ལྟར། ཨའོ་ཁོ་དབོར་གྱི་ཡོད་རེད་བ། ད་ཡིན་ནའི་ཁ་སང་དེ་ད་སྤྱི་ཟླ་7་པ་གི་ཚེས་17་གྱི་ཉིན་དེ་ལ་ར་ཤི་ཡས་དེ་ནས་ཕྱིར་འཐེན་བྱས་ཚར་རྗེས་ལ་ཨ་ནི་ཨོ་ཌི་ས་གྲུ་ཁ་བརྒྱུད་བྱས་མཚོ་ནག་པོ་དབོར་བའི་དཔེ་ད་དཔེ་དེ་ཞེད་སྣང་ཞེ་པོ་དེ་ཉེན་ཁ་ཞེ་པོ་ཅིག་ལ་རེད་བ། ཨ་ནི་ཉེན་ཁ་ག་རེ་ཟེར་ན་ཨ་ནི་དེ་ལ་འབྲུ་རིགས་དབོར་མཁན་གྲུ་གཟིངས་ཅིག་མཚོ་ནག་པོར་འགྲོ་བ་ཡིན་ན་ཨ་ར་ཤི་ཡས་དེ་གཏོར་ཡས་ཀྱི་ཉེན་ཁ་ཞེ་པོ་ཡོད། རྡོག་རྡོག་བྱས་ན་ར་ཤི་ཡས་ད་དེ་ལ་རྒྱུ་མཚན་ག་རེ་བྲིས་ལབ་ན་ཨ་ནི་ག་ད་ད། ཡུཀ་རེན་གྱི་ད་ལྟ་ག་རེ་ཟེར་ང་ཚོ་གྲུ་ཁ་ཨོ་ཌི་ས་ནས་ག་ད་གྲུ་གཟིངས་སུ་ར་འགྲོ་གི་ཡིན་ན་ར་ཡང་ག་ད་ཕར་ཨོ་ཌི་ས་ལ་གྲུ་གཟིངས་ཡོང་མཁན་དེ་ཚོ་ཨ་ནི་རྦད་དེ་ར་ཤི་ཡ་དེ་རྦད་དེ་འབྲུ་རིགས་དབོར་མཁན་གྱི་གྲུ་ཁ་ལ་བརྩི་གི་མེད། གྲུ་གཟིངས་ལ་བརྩི་གི་མེད་ཟེར་བ། འོ་དེ་ལས་ལྡོག་སྟེ་ཨ་ནི་དེ་གི་གྲུ་གཟིངས་དེ་རྦད་དེ་ཡུཀ་རེན་ལ་མཚོན་ཆ་དབོར་མཁན་དེ་འདྲ་གི་གྲུ་གཟིངས་ལ་བརྩིས་བྱས་གཏོར་གྱི་ཡིན་ཟེར་ག་ད་སྐད་ཆ་ད་ཁ་སང་དུ་སྐད་ཆ་ལ་དེ་རིགས་སྡིགས་ར་ཁ་སང་དུ་ར་ཤི་ཡས་སྤྲད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ད་མཚོ་ནག་པོ་བརྒྱུད་ནས་དབོར་ཡས་དེ་ད་དཔེ་ཉེན་ཁ་ཆགས་བསྡད་རེད་བ། འོ་དེ་ཉེན་ཁ་ཆགས་ལ་བརྟེན་བྱས་ཨ་ནི་ད་ང་ཚོ། ཐབས་ཤེས་ལ་མ་སོང་ན་གཉིས་པ་ཡང་མིན་ན་འཆར་གཞི་ལ་མ་སོང་ན་གཉིས་པ་དེ་ག་རེ་བཏིང་ལབ་ན་ཨ་ནི་ད་དེ་ད་ལྟ་མདང་དགོང་གཏོར་ས་གི་གྲུ་ཁ་དེ་ནས་དབོར་ཡས་ཐབས་ཤེས་བྱས། ད་ལྟ་ང་ཚོ་དེ་གྲུ་ཁ་དེ་མིང་ལ་ད་ལྟ་ཨི་ཟ་མའིལ་ལབ་མཁན་གྲུ་ཁ་དེ་རེད་བ། འོ་དེའི་གྲུ་ཁ་དེ་དབོར་ཡས་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད་བ། ཨ་ནི་དེའི་གྲུ་ཁ་དེ་ག་པར་ཡོད་ལབ་ན་ཨ་ནི་དེའི་གྲུ་ཁ་དེ་ད་ལྟ་ང་ཚོ་རོ་མི་ནི་ཡ་དང་ཨ་ནི་ད་ལྟ་ཡུཀ་རེན་གྱི་དེ་ག་ད་ལྟ་ས་མཚམས་ལ་ཡོད་རེད་བ། ཨ་ནི་དེའི་གྲུ་ཁ་དང་ད་ལྟ་ང་ཚོ་དེ་རིང་རྒྱུག་ཆུ་ཅིག་གི་ག་ད་ལྟ་དེ་མཐའ་ལ་འདུག་བ། དེ་དཔེར་ན་རྒྱུག་ཆུ་མིང་ལ་ག་རེ་ཟེར་ད་ལྟ་དེ་ལ་ང་ཚོ། ཌེ་ནུ་བུ་རི་ཝར་ཡང་མིན་ཌེ་ནུ་བུ་རྒྱུག་ཆུ་ལབ་རེད་བ། འོ་དེ་རྒྱུག་ཆུ་དེ་གང་ལྟར་ད་ ག་ལ་དེ་མཐའ་ལ་དེ་གྲུ་ཁ་དེ་རེད་བ། འོ་དེ་གྲུ་ཁ་དེ་ནས་ཨ་ནི་ཡུཀ་རེན་གྱི་གྲུ་གཟིངས་དེ་ཚོ་ཨ་ནི་རོ་མི་ནི་ཡ་བརྒྱུད། ཨ་ནི་རོ་མི་ནི་ཡ་ནས་ཡ་ད་ང་ཚོ་ཧང་ག་རི་དང་ད་ནི་ཡུ་རོབ་དེ་ཚོ་ལ་གང་ལྟར་འོ་རེད་ཐབས་ཤེས་རེད། དོ་དོ་ཤོད་ན་ད་དེ་གྲུ་ཁ་དེ་ང་ཚོ་ལམ་པ་དང་མ་སོང་ན་གཉིས་པ་ཡང་མིན་ན་འཆར་གཞི་གཉིས་པ་དེ་རེད། ད་གང་ལྟར་ཨོ་ཌེ་ས་བརྒྱུད་ནས་ཨོ་མ་དེ་ནས་འོ་རེད་ཐབས་ཤེས་བྱེད་རེད་བ། འོ་ད་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་ཨ་ནི་དེ་ལ་ཡང་གཏོར་སྐྱོན་བཏང་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་ར་ཤི་ཡའི་ངོས་ནས་དོ་དོ་རྣམ་འགྱུར་ག་རེ་བསྟན་གྱི་ལབ་ན། ཨ་ནི་ཡུཀ་རེན་གྱི་གྲུ་གཟིངས་ཚོ་ད་ཨོ་ཙི་མ་བྱེད་ལབ། ད་དོ་དོ་ཤོད་ན་ཨ་ནི་ཁྱོད་ཚོ་གི་ལམ་པ་དང་ཐབས་ཤེས་མོ་ག་རེ་ག་རེ་བཙལ་ན་འདི་ཏག་ཏག་བཟུང་ལབ་མཁན་དེ་འདྲ་གི་རྣམ་འགྱུར་ཤུགས་ཆེ་བོ་ཞིག་ད་ལྟ་ར་ཤི་ཡའི་ངོས་ནས་བསྟན་གྱི་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ད་ལྟ་མདང་དགོང་དེ་འདྲ་ཡུཀ་རེན་གྱི་གྲུ་ཁ་གཏོར་ཡ་དེ་ཡང་ད་ཡུཀ་རེན་གྱི་གྲུ་ཁ་ཙམ་མ་ཡིན་པ། ཨ་ནི་ཐད་ཀར་ད་རོ་མི་ནི་ཡ་ལ་གང་ལྟར་ཁོ་ཚོ་གིས་ད་ཞེ་དྲག་རྩིས་མི་འདུག་དོ་དོ་ཤོད་ན་རོ་མི་ནི་ཡ་དང་ད་ཡུཀ་རེན་གྱི་ད་ས་མཚམས་ལ་གཏོར་བའི་སྐབས་སུ་ཨ་ནི་རོ་མི་ནི་ཡ་ལ་དེ་གི་ཤུགས་རྐྱེན་སྤྲད་རེད་བ། འོ་དེ་འདྲས་གང་ལྟར་ད་ད་ལྟའི་ཆ་ལ་ཕེ་ད་ད་ར་ཤི་ཡས་ཐག་གཅོད་ཤུགས་ཆེ་བོ་བྱེད་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་རོ་མི་ནི་ཡ་དེ་ཡང་ནེ་ཊོ་གི་ཚོགས་མི་ཆགས་ཀྱི་ཡོད་རེད་བ། འོ་དེ་འདྲས་གནས་སྟངས་ཅིག་གཞིགས་བྱས་ད་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་གང་ལྟར་ད། ད་རྡོག་རྡོག་ག་རེ་ཟེར་ཁྱེད་རང་ཡུཀ་རེན་གྱི་གོམ་པ་གཅིག་འཇོག་པ་ན་ནི་ར་ཤི་ཡའི་གོམ་པ་གཉིས་རྒྱག་གིན་ལ་དེ་འདྲ་གི་ད་ཕེ་གང་ལྟར་ཐབས་ཇུས་བཏིང་ན་དེ་འདྲ་གི་འཆར་གཞི་བཏིང་ན་གསལ་བོ་གསལ་རྐྱང་ཅིག་ཆགས་དེ་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་མདང་དགོང་དུ་ད་ལྟ་ཡུཀ་རེན་གྱི་གྲུ་ཁ་དང་དེ་འདྲ་གྲུ་གཟིངས་དུ་གཏོར་སྐྱོན་བཏང་གི་ད་གང་ལྟར་ཕེ་རྒྱུ་མཚན་སོགས་ད་ལྟ་ར་ཤི་ཡའི་ཁ་ནས་ག་རེ་བྲིས་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ཡུཀ་རེན་གྱི་ངོས་ནས་ད་ལྟ་ང་ཚོ་ར་ཤི་ཡའི་སྐམ་ས་ཆེན་མོ་དང་ད་ལྟ་སྔོན་མ་ད་ལྟ་2014་ལ་ད་ལྟ་ཟ་རྒྱུ་ཡོད་དེ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཁི་རི་མི་ཡ་གཉིས་བར་ལ་ཐུག་ཐུབ་མཁན་དེ་འདྲ་གི་ར་ཤི་ཡའི་ཟམ་པ་ཀར་ཆི་ཟམ་པ་ལ་ར་ཤི་ཡས་ད་ཡུཀ་རེན་གྱི་གཏོར་སྐྱོན་ཐེངས་མ་གཉིས་གསུམ་བཏང་རེད་བ། འོ་དེའི་གཏོར་སྐྱོན་དེ་ལ་དགྲ་ཤ་ཡང་མིན་དེ་ལ་ཁས་ལེན་ལོག་པ་བྱེད་དུས་ཨ་ནི་མདང་དགོང་ད་གཏོར་ཡིན་ལབ་ཡ་ལབ་ཀྱི་ཡོད་རེད། དེ་ཡིན་ན་ངའི་གནས་ཚུལ་ང་ཚོ་ལྟ་ག་འགྲོ་སྐབས་སུ་ད་དེའི་གཏོར་སྐྱོན་བཏང་མཁན་ད་མདང་དགོང་ད་ཡུཀ་རེན་གྱི་ནས་པ་དེ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་དང་དེ་ཚོ་གཏོར་སྐྱོན་དེ་པ་སྒོ་ནས་སྒོ་བཏང་དེ་ཚོ་ལ་གང་ལྟར་གཞིགས་བྱས་ད་ཚུར་རྙེད་ས་ཀྱི་ཡོད་དེ་གསལ་བོ་གསལ་རྐྱང་རོ་ཆགས་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་དེའི་ཆར་ར་ཤི་ཡའི་ངོས་ནས་ད་དེ་འདྲའི་གང་ལྟར་དེ་ལམ་ཁ་བཟོ་ཡ་ཅིག་གང་ལྟར་ཅིག་བདམས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡའི་ངོས་ནས་ད་དེ་ནས་ང་ཚོ་རོ་མི་ནི་ཡ་དང་ད་ལྟ་ཡུཀ་རེན་གཉིས་ས་མཚམས་ལ་ཡོད་རྒྱུ་དེའི་གྲུ་གཟིངས་དེ་ལ་གཏོར་སྐྱོན་བཏང་ཚར་བའི་རྗེས་ད་ག་རང་ལ་ལམ་སང་ད་ང་ཚོ་ཏར་ཀི་གི་སྲིད་འཛིན་ད་ལྟ་ཨེར་དོ་གན་ཡོད་བ། ཨ་ནི་ཨེར་དོ་གན་གྱིས་ནས་ལམ་སང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་འདྲ་གི་གང་ལྟར་ད་ཁ་པར་བཏང་ཡོད་བ། ཨ་ནི་ཁོ་གཉིས་ཁ་པར་བཏང་རྗེས་ད་གང་ལྟར་དེ་འབྲུ་རིགས་དབོར་བའི་སྒང་ལ་ཡིན་ནའང་རེད། ཡང་མིན་ན་འབྲུ་རིགས་དབོར་བའི་དེ་འདྲའི་ཆིངས་དེ་སྒང་ལ་ཁོ་གཉིས་གང་ལྟར་ད་དེ་འདྲ་གི་གྲོས་བསྡུར་སོགས་ལ་ག་ལ་གང་འཚམ་བྱས་ཡོད་དེ་ག་ད་གནས་ཚུལ་ཅིག་ཐོན་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་གནས་ཚུལ་ཁ་ཤས་ནས་ག་རེ་ཐོན་ལབ་ན། ཨ་ནི་ཨེར་དོ་གན་གྱིས་ནས་ཏིས་ག་ད་པུ་ཏིན་ལ་དེ་འདྲ་གི་ཉེན་བརྡ་སོགས་ཡང་སྤྲད་ཡོད་དེ་འདྲ་སྐད་ཆ་ཡིན་གོ། ད་དུང་ཉེན་བརྡ་ག་རེ་སྤྲད་ལབ་ན། ཨ་ནི་ར་ཤི་ཡ་ནས་འགོ་ནས་དེ་འདྲ་ཞིག་བྱེད་བསྡད་པ་ན། ཨ་ནི་དེ་གི་ཤུགས་ལ་ག་ད་མཐའ་མ་དེ་ལ་གང་ལྟར་ད་ནེ་ཊོ་དང་ད་ལྟ་ར་ཤི་ཡ་གཉིས་ལ་གང་ལྟར་དམག་ཤོར་བའི་ཉེན་ཁ་ཡོད་པའི་བཟོ་འདྲ་ད་དེ་འདྲ་རྡོག་རྡོག་ག་ད་ཏོག་ཏོག་ཅན་ད་མདང་དགོང་ད་ནེ་ཊོ་གི་རྒྱལ་ཁབ་ས་མཚམས་ལ་གཏོར་སྐྱོན་ཐེབས་རེད་བ། འོ་དེ་འདྲ་གང་ལྟར་ད་ཕེ་ཉེན་བརྡ་སོགས་ཅིག་སྤྲད་ཡོད་གང་ལྟར་ཅིག་གནས་ཚུལ་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དུ་ད་ང་ཚོ་ཏར་ཀི་གི་སྲིད་འཛིན་ཨེར་དོ་གན་གྱི་ངོས་ནས་པུ་ཏིན་ལ་དེ་རིང་སྐད་ཆ་བཤད་ཚར་རྗེས་ལ་ནི་ཕ་ནི་ད་ལྟ་ར་ཤི་ཡའི་ལབ་དགོས་རེད་ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་མགྲིན་ཚབ་པ་དེ་གི་ལན་ག་རེ་བརྒྱབ་ལབ་ན། ཨ་ནི་ང་ཚོ་ར་ཤི་ཡའི་འདྲ་བོ་ཆ་བཞག་ན་ག་དུས་ཡིན་ན་ད་ལྟ་ང་ཚོ་ཡུཀ་རེན་གྱི་འབྲུ་རིགས་དབོར་བའི་གི་ཆིངས་ཡིག་དེ་སྒང་ལ་གང་ལྟར་ད་འཛུལ་ཞུགས་བྱེད་ཡས་འདོད་པ་ཡོད་སྒོ་ནས་འཛུལ་ཞུགས་བྱེད་ཡས་འདོད་པ་100%ཡོད་ཟེར་བ། ཨ་ནི་དེ་འཛུལ་ཞུགས་བྱེད་འདོད་པ་ཡོད་པའི་དེ་འདྲའི་གང་ལྟར་སྐད་ཆ་ཟུར་ཡང་བས་དེ་ང་ཚོ་ཡིས་ད་ཐེངས་མ་100ཙམ་དེར་ལབ་ཚར་ཟེར་བ། ད་ཡིན་ན་ང་ཚོ་ལ་ཡང་དེ་ནང་འཛུལ་ཞུགས་བྱེད་ལ་ད་དེ་ར་ཤི་ཡ་བཤད་རེད་བ། ཡིན་ན་ང་ཚོ་ར་ཤི་ཡ་དེ་ནང་འཛུལ་ཞུགས་བྱེད་ལ་ཨ་ནི་ཁྱེད་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་དང་པོ་ང་ཚོ་གི་ཆ་རྐྱེན་དེ་ཁས་ལེན་དགོས་རེད། ད་དོ་ཆེན་ད་ལྟ་ར་ཤི་ཡའི་ཆ་རྐྱེན་ག་རེ་བསྟན་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ར་ཤི་ཡ་དེ་རིང་གི་ད་ང་ཚོ་ཞིང་ལས་དངུལ་ཁང་ལབ་རེད། ཡང་མ་དེ་རིང་ང་ཚོ་ད་དེ་ཟིན་ད་ང་ཚོ་ཁ་ལོ་ད་ཞིང་པ་ཞིང་ཁ་དང་འབྲེལ་དེ་རིང་དངུལ་ཁང་ཁ་ཤས་འདུག་ཨ། འོ་དེ་དངུལ་ཁང་དེ་ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་རིང་ཚོང་རྒྱག་ས་གི་ལམ་པ་གལ་ཆེ་ད་ལྟ་སུའིཕ་སི་སི་ཊེམ་ལབ་མཁན་ཞིག་ཡོད་རེད་བ། འོ་དེ་ནི་ད་པི་རོ་ད་གང་ལྟར་དུ་དཔལ་འབྱོར་ཉོ་སྟངས་རེད་བ། འོ་དེའི་ནང་ལ་བཅུག་དགོས་ལབ་མཁན་དེ་ཆ་རྐྱེན་དེ་ཁ་སང་དུ་བསྟན་རེད་བ། འོ་དེའི་ཆ་རྐྱེན་དེ་ནུབ་ཕྱོགས་རྒྱལ་ཁབ་ཀྱིས་ཁས་ལེན་ཡོད་ན་ཨ་ནི་ང་ཚོ་ར་ཤི་ཡ་ག་དུས་ཡིན་ན་དེའི་ཆིངས་དེ་ལ་འཛུལ་ཆོག་ཆོག་ཡིན་ཟེར་དེ་འདྲས་གང་ལྟར་ད་པའི་སྐད་ཆ་ཅིག་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡའི་ད་གཞུང་གི་མགྲིན་ཚབ་ལབ་རེད། ད་ལྟ་པུ་ཏིན་གྱི་མགྲིན་ཚབ་ད་ལྟ་ཌེ་མི་ཊི་རི་པེ་སི་ཀོབ་ཀྱིས་ནས་དེ་འདྲ་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ལ་ད་རྡོག་རྡོག་ང་ཚོ་ད་སང་ཉིན་གནངས་ཉིན་ག་རེ་ལྟ་བ་ལབ་ན། ད་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ད་གང་ལྟར་གྲུ་ཁ་ཚང་མ་གཏོར་སྐྱོན་དང་དེ་ཚོ་ལ་དཀའ་ངལ་ར་ཤི་ཡས་སྤྲད་སྐབས་སུ་ད་དེ་ནས་ཡུཀ་རེན་གྱི་ཐབས་ཤེས་སོགས་དང་ལམ་པ་གཞན་མ་ཅིག་ག་རེ་བཙལ་སོང་ཟེར་བ། ཡང་མ་ལམ་པ་གཞན་མ་དང་ཐབས་ཤེས་གཞན་མ་ཅིག་ད་མ་རག་ཡོད་ན་ཨ་ནི་དེ་གི་རྗེས་ལ་ཨ་ནི་ར་ཤི་ཡས་བསྟན་རྒྱུ་གི་ཆ་རྐྱེན་དེ་ཡང་ནུབ་ཕྱོགས་རྒྱལ་ཁབ་ཀྱིས་ཁས་ལེན་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལབ་མཁན་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་རུ་ད་གང་ལྟར་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ཕེ་ད་དམག་ས་རང་གི་ནང་ལ་གང་ལྟར་ཕྱོགས་གཉིས་ཆ་ལ་རྒྱལ་ཁ་ཞེ་པོ་ཐོབ་ཡ་མེད་པ་ད་ག་རང་གང་ལྟར་དེ་ངས་ཐབས་ཇུས་རང་བཞིན་གྱི་དེ་འདྲ་གི་ད་གང་ལྟར་ད་དེ་ང་ཚོ་གི་ད་ཁ་ལོ་ད་གནས་སྟངས་སོགས་རེད་ཟེར་གྱི་ད་ལྟ་ཅིག་སྔོན་ལ་ད་ངས་ཅིག་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ད་དེ་ད་ལྟ་ང་ཚོ་ཐབས་ཇུས་རང་བཞིན་གྱི་གནས་སྟངས་དེ་གང་འདྲ་བྱེད་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཨ་ནི་དམག་ས་རང་གི་ནང་ལ་འཛིང་ཡས་ཙམ་མ་ཡིན་པ་ཨ་ནི་དེ་གི་དམག་དེ་ཡང་ཁ་ཕྱོགས་གཞན་མ་ག་རེ་འདྲ་བོ་ཅིག་འགྲོ་ཡོད་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་དབྱིན་ཇིའི་སྐད་ནས་ཤོད་ན་War of Attrition ལབ། རོ། ད་སྤྱི་བཏང་དེ་གི་ཁ་ཕྱོགས་འགྲོ་དེ་ད་སྤྱི་བཏང་ཁ་སང་སྔོན་མ་ར་ད་དེ་ཁ་ཕྱོགས་དེ་འགོ་ད་བཙུགས་ཡ་བཙུགས་རོ། ཨ་ནི་དེ་བཙུགས་པ་ནང་ད་གི་ད་ལྟའི་ཆ་ལ་ད་ད་རང་འགྲོ་དེ་རོ། ད་དེ་ད་ང་ཚོ་war of attrition ལབ་ཡ་གི་དོ་དོ་ཤ་ཁ་ན་ཨ་ནི་ཕྱོགས་གཉིས་ཆ་གི་དེ་རིགས་ཀྱི་ཐོག་སའི་གང་བྱས་ཨ་ནི་ཕྱོགས་གཉིས་ཆ་གི་གྲོང་ཁྱེར་ལ་གང་ད་གཏོར་སྐྱོན་བཏང་ཡ་ད་ཨ་ནི་གྲོང་ཁྱེར་ཙམ་མ་ཡིན་པ་ཨ་ནི་དེ་འདྲ་གི་གྲོང་ཁྱེར་དེ་ཚོ་ང་ཚོ་ད་ཏག་ཏག་འཛིན་སྐྱོང་བྱེད་མཁན་དེ་རིགས་ཀྱི་ས་ཁུལ་གལ་ཆེ་བ་འདྲ་བོ་ཡིན་ན་རེད། ཡང་མིན་ན་གང་ལྟར་དཔལ་འབྱོར་གྱི་ལྟེ་གནས་གལ་ཆེ་བ་ལ་གང་ལྟར་གཏོར་སྐྱོན་བཏང་དེ་འདྲའི་གང་ལྟར་ད་ཁ་ཕྱོགས་སུ་ད་ལྟའི་ཆ་ལ་འགྲོ་བསྡད་ཀྱི་རེད་བ། ད་དེ་ཡང་དཔེར་ན་འདི་ད་དེ་གི་གང་ལྟར་དམག་རྒྱག་སྟངས་དེ་ངས་ཁ་སང་གི་བ་ནས་འགོ་བཙུགས་ལ་ངས་རྡོག་རྡོག་ག་རེ་བཤད་ན་ཨ་ནི་ད་འདི་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དེར་ཡུཀ་རེན་གྱི་ཆུ་མཛོད་དང་ཨ་ནི་གློག་ཁང་ལ་གཏོར་སྐྱོན་བཏང་དེ་ད་ཁ་སང་སྔོན་མ་ནས་ད་གང་ལྟར་འགོ་ཅིག་བཙུགས་ཚར་བ། འོ་དེ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་ད་དེ་གང་ལྟར་མུ་མཐུད་འགྲོ་ཡ་རུ་ཆགས་བསྡད་ཀྱི་རེད་བ། ད་དེ་ཡང་དཔེར་ན། ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་དེར་ཡུཀ་རེན་གྱི་རྒྱལ་ས་ཀིབ་རེད། ཨ་ནི་གྲོང་ཁྱེར་ཆེ་ཁག་དེ་ཚོ་རེད། ཨ་ནི་གྲོང་ཁྱེར་ཆེ་ཁག་ཙམ་མ་ཡིན་པ་ད་ང་ཚོ་སྤྱིར་བཏང་གི་ད་གྲོང་ཁྱེར་དེ་ཚོ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ས་ཁུལ་གལ་ཆེ་ལ་གཏོར་སྐྱོན་དེ་ག་ད་ཉི་མ་ཉི་མ་ལ་ག་ད་ཅིག་བཏང་བསྡད་འདུག་བ། ཨ་ནི་དེ་ལྟ་ང་ཙམ་མ་ཟད་ད་ལྟའི་ཆར་ཡུཀ་རེན་གྱི་ནས་ད་གཏོར་གྱི་འདུག་པས་དེ་ར་ཤི་ཡའི་ས་ཁུལ་ནང་ལ་བ། ཨ་ནི་ར་ཤི་ཡའི་ས་ཁུལ་ཙམ་མ་ཡིན་པ་ཨ་ནི་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཨ་ནི་མོ་སི་ཀོ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ཚོང་གི་ལྟེ་གནས་གལ་ཆེ་ཚོ་ལ་ག་ད་གཏོར་སྐྱོན་ཞིག་བཏང་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་བལྟས་སྐབས་སུ་ཨ་ནི་ད་ལྟའི་ཆར་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཕྱོགས་གཞན་མ་ཅིག་ནི་war of attrition ལབ་མཁན་དེ་འགྲོ་བསྡད་ཀྱི་རེད་བ། ཨ་ནི་war of attrition ལབ་མཁན་དེ་ག་ལ་ད་ང་ཚོ་ཡི་འགྲོ་གི་རྒྱབ་ལོགས་ལ་ཐབས་ཇུས་དེ་ག་རེ་ཡོད་ལབ་ན། ཨ་ནི་ད་དེ་ག་ད་མཐའ་མ་དེ་ག་འདྲ་འདུག་ལབ་ན། ཨ་ནི་མཐའ་མ་དེ་ད་སུ་ལ་མཚོན་ཆ་མང་ང་འདུག་ཨ་ནི་སུ་ལ་མཚོན་ཆ་ད་ང་ཚོ་སྐད་ཆ་ཐད་ཀར་བཤད་ན་འབེལ་འབེལ་ལྷུག་ལྷུག་འདུག་ཨ་ད་དེ་ལ་རྒྱལ་ཁ་ཐོབ་པའི་དེ་འདྲའི་གང་ད་ད་དེ་གང་ད་ད་རེ་བ་བཟོ་བཞིན་ཡོད་དེ་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་རུང་ངས་དེ་ལ་ཏིག་གསལ་བོ་འདྲ་ལབ་ཡོད་ན། ཨ་ནི་ཁ་སང་དུ་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་གློག་ཁང་དང་ཆུ་མཛོད་ལ་མུ་མཐུད་མུ་མཐུད་ག་རེ་གཏོར་སྐྱོན་བཏང་དེ་གཏོར་སྐྱོན་བཏང་ཡ་རྒྱབ་ལོགས་ལ་ར་ཤི་ཡས་ཐབས་ཇུས་ག་རེ་བཏིང་ཡོད་རེད་བ། ཨ་ནི་དམིགས་བསལ་དེ་གཏོར་སྐྱོན་བཏང་ཡ་དེ་ར་ཤི་ཡ་ལ་མཚོན་ཆ་འབོད་དྲགས་བྱས་གཏོང་རྒྱུ་དེ་ར་གལ་མ་རེད་བ། ཨ་ནི་དེ་རྒྱབ་ལོགས་ད་ལྟ་ར་ཤི་ཡའི་ངོས་ནས་ཐབས་ཇུས་གཞན་ལ་སོགས་ག་རེ་བཏིང་ན། ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་དཔལ་འབྱོར་དེ་རྦད་དེ་སྦོ་ལུག་ཡ་ཡང་མ་རེད་དཔལ་འབྱོར་དེ་རྦད་དེ་གང་ལྟར་ནམ་རྒྱུན་ནས་འགྲོ་མ་ཐུབ་པའི་བཟོ་ཡ་ཞིག་ད་ནི་ཁོ་ཚོ་དེ་ལ་གཏོར་སྐྱོན་བཏང་ཡ་རེད་བ། ཨ་ནི་གལ་སྲིད་ཡུཀ་རེན་གྱི་དཔལ་འབྱོར་དེ་མུ་མཐུད་འགྲོ་མ་ཐུབ་པ་ཡིན་ན་ཨ་ནི་ཡུཀ་རེན་གྱིས་ནས་ར་ཤི་ཡ་ལ་དམག་རྒྱག་མུ་མཐུད་དམག་རྒྱག་ཐུབ་ལབ་མཁན་དེ་ཡོང་སྲིད་ཀྱི་རེད། དེ་ཡོང་སྲིད་ཀྱི་མ་རེད་བ། འོ་དེ་འདྲ་གི་འཆར་གཞི་བཏིང་ལབ་པ་ཡིན་ན་དེ་འདྲ་གི་ཐབས་ཇུས་བཏིང་རྗེས་ཁ་སང་དུ་བ་ར་ཤི་ཡའི་ངོས་ནས་བྱས་ཡོད་དེ་ཡིན་ན་དེ་བྱས་པ་ནང་ལྟར་གྱི་དེ་འདྲ་གི་ད་ལེགས་གྲུབ་སོ་རེ་ད་ད་ལྟ་བར་དུ་གལ་ཅིག་འགྲོ་ཡོད་མ་རེད་བ། ད་གང་ལྟར་འགྲོ་མེད་པ་ན་གང་ལྟར་ད་ལྟའི་ཆར་ད་རུང་ར་ཤི་ཡའི་ངོས་ནས་གང་ལྟར་དམིགས་ཡུལ་དང་འཆར་གཞི་དེ་འདྲ་བོ་ཞིག་ཟིན་ཏེ་ད་རུང་ཡང་གང་ལྟར་འགོ་ནས་འགོ་ནས་གཏོར་སྐྱོན་བཏང་གི་རེད་བ། ཨ་ནི་འདི་གཏོར་སྐྱོན་བཏང་ཡ་རྒྱབ་ལོགས་ད་དོ་དོ་ཆ་ནས་ད་ལྟ་ར་ཤི་ཡའི་ངོས་ནས་ད་ཐབས་ཇུས་ག་རེ་བཏིང་ན། ཨ་ནི་གང་ལྟར་ད་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་ཕར་གཏོར་རེས་གཏོར་བཏང་སྟེ་ཨ་ནི་མཐའ་མ་དེ་ལ་གང་ལྟར་སུ་ལ་མཚོན་ཆ་མང་ང་རྒྱུ་དེ་ད་རྒྱལ་ཁ་ཐོབ་འགྲོ་ཡོད་རེད་བ། ད་དེ་ང་ཚོ་སྤྱིར་བཏང་གི་ད་འགྲོ་སྟངས་ཆགས་བསྡད་ཡོད་རེད་བ། ཨ་ནི་མཚོན་ཆ་ག་ནས་བཤད་བཞག་པ་ན་ཨ་ནི་ར་ཤི་ཡ་དང་ཡུཀ་རེན་གཉིས་དེ་བསྡུར་ཡས་ཡ་མ་རེད་བ། རེད་བ། ཨ་ནི་ད་ལྟ་བར་དུ་གང་ལྟར་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་ད་འཛིང་ཐུབ་པའི་དང་ར་ཤི་ཡའི་དམག་མི་ལ་ཕར་དེ་རྒོལ་ལན་སློག་ཐུབ་པའི་ད་རྡོག་རྡོག་ད་རྒོལ་ལན་སློག་པ་ཡི་དེ་འདྲ་གི་ད་ནུས་པ་འདྲ་བོ་དེ་ད་ནུབ་ཕྱོགས་རྒྱལ་ཁབ་ཀྱིས་བཏང་རྒྱུ་མཚོན་ཆ་དེ་གི་ད་གང་ལྟར་ཟེར་ཡ་རེད་བ། ཨ་ནི་ནུབ་ཕྱོགས་རྒྱལ་ཁབ་མཚོན་ཆ་དེ་ད་མུ་མཐུད་བཏང་ཐུབ་པའི་ལབ་མཁན་དེ་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད། ད་ཅི་ད་མུ་མཐུད་བཏང་ང་ནང་ཡིན་བཏང་ང་ཡིན་ན་ད་ཁ་སང་དང་དེང་སང་བཏང་ང་ནང་ད་གི་རྦད་དེ་འབེལ་འབེལ་ལྷུག་ལྷུག་བཏང་ཐུབ་པའི་དེ་ཁག་པོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་གཞི་ནས་ཡུཀ་རེན་ལ་དཀའ་ངལ་འཕྲད་ད་ཉེན་ཁ་ཡོད་ལ་རེད་བ། ཨ་ནི་ད་ལྟ་ད་ང་ཚོ་ར་ཤི་ཡའི་འགྲོ་མཚོན་ཆ་སྒང་ནས་བཤད་བཞག་ན་ཨ་ནི་ར་ཤི་ཡ་ནི་མཚོན་ཆ་བཙོང་མཁན་གྱི་དེ་རྒྱལ་ཁབ་ཆགས་བསྡད་ཡོད་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ད་ང་ཚོ་ར་ཤི་ཡའི་ནང་ལ་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་ག་ཚོད་ཡོད་རེད། ཨ་ནི་འདི་གི་བཟོ་གྲྭ་དེ་ཚོ་ཉི་མ་ཉི་མ་ལ་མཚོན་ཆ་ག་ཚོད་བཟོ་བསྡད་ཀྱི་ཡོད་རེད་བ། ཨ་ནི་ཚུར་ཕྱོགས་དེ་ལ་འདི་ཡུཀ་རེན་འགྲོ་ཆ་བཞག་ན་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་གཅིག་ཀྱང་མེད་པའི་དེ་འདྲའི་གནས་ཚུལ་དེ་ཡོང་གི་ཡོད། ད་ཡོད་པ་ཡིན་ན་འདི་ཚད་དང་ལྡན་པའི་དེ་འདྲའི་བཟོ་གྲྭ་གང་ཡང་མེད་པ་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་100%གང་ལྟར་ར་ཤི་ཡའི་ངོས་ནས་ད་དེ་འདྲ་གི་ཐབས་ཇུས་བཟོ་གྲྭ་བཏིང་གི་མེད་ར་ཟེར་ན་ད་དེ་འདྲའི་གང་ལྟར་ང་རང་གི་ལྟ་སྟངས་ཅིག་ཡོང་བསྡད་འདུག་བ། ཨ་ནི་དེའི་འདྲ་གི་ཐབས་ཇུས་བཏིང་གི་ཡོད་པའི་རྣམ་འགྱུར་སོགས་ད་ཁ་སང་དུ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་བསྟན་སོང་བ་རེད་བ། ད་དེ་ད་དུང་པུ་ཏིན་ག་རེ་བསྟན་ལབ་ན་ཨ་ནི་དེ་པུ་ཏིན་གྱིས་ད་དུང་སྐད་ཆ་བཤད་ད་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་མཐའ་མ་དེ་ལ་ཡུཀ་རེན་ལ་དཀའ་ངལ་དེ་འཕྲད་ཀྱི་རེད། ད་དཀའ་ངལ་ག་འདྲ་སེ་འཕྲད་ལབ་ན་ཨ་ནི་ད་ལྟའི་ཆར་ལ་ཡུཀ་རེན་གྱིས་ནས་རྦད་དེ་ཞེ་པོ་ཞིག་ནུབ་ཕྱོགས་ར་ཤི་ཡ་ལ་འཛིང་ངེས་ལ་ཞེ་པོ་བྱེད་དུས་གང་ལྟར་ནུབ་ཕྱོགས་རྒྱལ་ཁབ་མཚོན་ཆ་ལ་བརྟེན་བསྡད་རེད་བ། ཡིན་ནའི་ནུབ་ཕྱོགས་རྒྱལ་ཁབ་མཚོན་ཆ་ལ་རྦད་དེ་བརྟེན་བསྡད་ལབ་མཁན་དེ་ཡོང་སྲིད་ཀྱི་མ་རེད་ལ། ད་ད་དུང་པུ་ཏིན་བཤད་རེད་བ། དེ་འདྲ་བརྟེན་བྱས་ག་འདྲ་སེ་དམག་དེ་མུ་མཐུད་རྒྱག་ཡིན་ལབ་རེད་བ། འོ་དེ་འདྲ་སོང་མཐའ་མ་དེ་ལ་ཡུཀ་རེན་ལ་མཚོན་ཆ་མ་བཏང་གི་གང་ལྟར་ད་མགོ་བཏགས་ཞུ་དགོས་ཡོང་གི་རེད་ལབ་མཁན་དེ་འདྲའི་སྐད་ཆ་པུ་ཏིན་གྱིས་བཤད་རེད་བ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་གང་ལྟར་ད་དེ་གནས་སྟངས་དེ་ཡོང་བའི་ཉེན་ཁ་ཞིག་ག་ལ་ཡིན། ད་འགྲོ་བསྡད་ཀྱི་རེད་བ། ད་དེ་ཡང་ད་ངེད་ལ་བཤད་པ་ནང་ལྟར་གྱི་ད་ལྟའི་ཆར་གང་ལྟར་བོད་དམག་གི་ནང་ལ་ཕྱོགས་གཉིས་ཆར་རྒྱལ་ཁ་མ་ཐོབ་དེ་ཐབས་ཇུས་རེད་ག་སུ་ད་ད་དུང་ཆོག་ན་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་ལྟ་བར་དུ་ཟིན་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་19%་19་དེ་ག་རྩ་བ་ཉིད་ནས་གང་ལྟར་ད་སླེབས་ཡས་ཀྱི་འཆར་གཞི་རྩ་བ་ཉིད་ནས་ཡོད་མ་རེད། ད་ད་དེ་རྒྱུན་ནས་སླེབས་ཀྱི་མ་རེད་བ། ཨ་ནི་དེ་མ་སླེབས་དེ་གང་ལྟར་དཔེ་ད་ག་རང་ཟིན་བྱས་ཏེ་ཨ་ནི་མཐའ་མ་དེ་ལ་ཡུཀ་རེན་ནས་འུ་ཐུག་ཡུཀ་རེན་མཚོན་ཆ་བཟོས་སྐབས་སུ་ད་དེ་མཚོན་ཆ་ས་ཆ་ཚུར་ལེན་དེ་ད་ཉི་མའི་སྐར་མ་རུ་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་གཞི་ནས་ར་ཤི་ཡ་ལ་ད་རྒྱལ་ཁ་ཞིག་ཐོབ་ཡས་དེ་འདྲའི་རེ་བ་ཡོད་ལབ་རེད་བ། ཨ་ནི་ཡིན་ན་ད་དེ་རྒྱལ་ཁ་དེ་ད་ལྟ་ང་ཚོ་སྤྱིར་བཏང་ད་ལྟ་ང་ཚོ་ཆབ་སྲིད་པའི་མཁས་དབང་ཁ་ཤས་འགྲེལ་བཤད་ད་གནས་ཚུལ་ཡོད་ཤེས་པ་ཁ་ཤས་འགྲེལ་བ་ཁ་ད་འགྲེལ་བཤད་ལ་རྒྱབ་སོང་ན་ད་དེ་ད་ལྟ་ང་ཚོ་དབྱིན་ཇི་སྐད་ནས་མ་སོང་ན་ Ugly victory ལ། Ugly victory ལབ་སྐབས་སུ་འདི་རྒྱལ་ཁ་འདི་རྦད་དེ་ཐབས་སྐྱོ་བོ་ཞེ་པོ་ཅིག་ག་ནས་ཐོབ་སྐྱོ་འདྲ་བོ་རེད་དོ། དེ་འདྲའི་ག་ནས་ད་འགྲེལ་བཤད་རྒྱག་གི་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ད་དེ་འདྲ་གི་ཕའི་གནས་སྟངས་སུ་ར་བྱུང་ཡ་ཅིག་ཆགས་བསྡད་འདུག་ཨ་ནི་དམིགས་སུ་བཀར་ཏེ་ད་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ཡུཀ་རེན་ལ་གང་ལྟར་ད་རྒྱལ་ཁ་ཞིག་ཐོབ་ཀྱི་ཡིན་ན་མེད་ན་རེད། ཡང་མིན་ན་གང་ལྟར་ཡུཀ་རེན་གྱི་གང་ལྟར་ད་ཕའི་ར་ཤི་ཡའི་དམག་མི་ལ་ཤུགས་ཆེ་བོ་ཞིག་གང་ལྟར་ད་འཛིང་ཡ་འཛིང་གི་ཡོད་དེ་ཡིན་ན་དེ་འཛིང་ཡ་ནང་ལ་ད་རུང་ཡང་དེ་འདྲ་གི་རྒྱལ་ཁ་དེ་ཁེ་གྲགས་ཤིག་ཐོབ་ཀྱི་མི་འདུག་བ། ཨ་ནི་དེ་མ་ཐོབ་པ་དེ་འདྲ་མུ་མཐུད་གནས་བསྡད་ཡོད་སྐབས་སུ་ཨ་ནི་ད་གང་ལྟར་ཡུཀ་རེན་གྱི་མཚོན་ཆ་དེ་ནི་གང་ལྟར་ཉི་མ་ཉི་མ་ལ་གང་ལྟར་བེད་སྤྱོད་ཁོ་བཏང་གི་རེད་བ། འོ་དེ་འདྲ་སྐྱེས་མ་བྱས་ན་མཐའ་མ་དེ་ལ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཡང་གང་ལྟར་ད་ཁ་ལོ་དེས་གང་ལྟར་ད་སེམས་ཤུགས་ཆག་ག་ཡི་དེ་རིགས་ཀྱི་ད་ཉེན་ཁ་ཞིག་ཡར་དེ་རིགས་ཅིག་ལ་གང་ལྟར་ཁ་ཤས་འགྲེལ་བཤད་དེ་རྒྱབ་བསྡད་ཀྱི་རེད་བ། ཨ་ནི་དེ་སེམས་ཤུགས་ཆག་ག་ཡི་དེ་ཡང་ད་གང་ལྟར་བཟོ་ཡ་དེ་ར་ཤི་ཡའི་ངོས་ནས་བཟོ་ཡ་ཡི་ད་དེ་རིགས་ཐབས་ཤེས་བྱས་དོ་དོ་ཆ་ན་ར་ཤི་ཡའི་ངོས་ནས་གང་ལྟར་ཕའི་དམག་ས་གི་ནང་ལ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཟིན་ཏེ་ཨ་ནི་དེ་རྩ་བ་ཉིད་ནས་མ་ལས། ཨ་ནི་དེ་མ་ལས་སྐབས་སུ་གང་ལྟར་ད་ཕའི་ནང་ལ་གང་ལྟར་ཡུཀ་རེན་གྱི་གང་ལྟར་དེ་ཚུར་ལེན་ཞིག་ཏུ་གང་ལྟར་ཉི་མ་ཉི་མ་རྟག་པར་མཚོན་ཆ་དང་བེད་སྤྱོད་དང་འཛིང་གི་རེད་བ། འོ་དེ་འདྲ་སྐྱེས་མ་བྱས་ནི་ཨ་ནི་རྒྱལ་ཁ་ཡང་ཐོབ་ཡ་ཟིན་མེད། ཨ་ནི་མཚོན་ཆ་ཡང་ཚང་མ་འཕྲོ་བརླག་འགྲོ། ཨ་ནི་དེ་འདྲ་སྐྱེས་མ་ནི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཡང་ད་དེ་སེམས་ཤུགས་དེ་ཆག་ག་ཡི་ཉེན་ཁ་ཡར་དེ་ཆ་དེ་འདྲའི་གང་ལྟར་འགྲེལ་བཤད་ཅིག་གང་ལྟར་རྒྱག་ཡ་རེད་བ། ཨ་ནི་དེ་འགྲེལ་བཤད་རྒྱག་པ་ཙམ་མ་ཟད་ད་དེ་ཆ་གང་ལྟར་ར་ཤི་ཡའི་ངོས་ནས་ཡང་ད་གང་ལྟར་དེ་འདྲའི་གི་གང་ལྟར་ད་བསམ་བློ་སོགས་ཤིག་བཏང་གི་མེད་རེད་བསམ། ད་དེ་རིང་ང་རང་ལྟ་སྟངས་འཕྲོ་ཅིག་ཡོང་བསྡད་འདུག་བ། འོ་དེ་ར་ཚོ་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་དང་ད་ང་ཚོ་ར་ཤི་ཡའི་ངོས་ནས་ཡང་དེ་འདྲའི་ད་ལྟ་ཡུཀ་རེན་གྱི་གྲུ་ཁ་འདྲ་བོ་ཅིག་ལ་ཡང་དེ་འདྲའི་གི་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་འདི་ཡང་དེ་མཉམ་དུ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་ནས་ང་ཚོ་དེ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ཡང་ད་ལྟའི་ཆ་ལ་ཕེབས་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་གཞུང་གི་དཔོན་རིགས་ལབ་དགོས་རེད། ཡང་དེ་རིང་ང་ཚོ་གྲོས་ཚོགས་ཀྱི་ད་གང་ལྟར་ཚོགས་མི་ཁ་ཤས་ཁྱེར་ནས་ད་བསམ་ཚུལ་ཤུགས་ཆེ་བོ་ཞིག་ག་རེ་སླེབས་ཟེར་ན། ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ལྐོག་ཟ་བཏང་དགོས་རེད་ལབ་མཁན་དེ་འདྲ་གི་ད་བསམ་ཚུལ་ཤུགས་ཆེ་བོ་ཞིག་སླེབས་བསྡད་ཀྱི་རེད་བ། ད་སྤྱིར་བཏང་དེ་གི་བསམ་ཚུལ་དེ་ད་ཁ་སང་སྔོན་མ་ནས་ད་མང་པོ་ཞེ་བོ་ཞིག་སླེབས་རེད་བ། ཨ་ནི་དེ་སླེབས་པ་ཙམ་མ་ཟད་ད་ལྟ་ང་ཚོ་ཨ་རིའི་གཞུང་གི་ངོས་ནས་ག་ད་ད་དེའི་སྒང་ལ་དེ་རིང་ང་ཚོ་ཡི་ཉེན་བརྡ་ཚོར་མང་པོ་ཞེ་བོ་ཞིག་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་ཡང་ཡུཀ་རེན་གཞུང་ལ་སྤྲད་རེད། ག་རེ་ཟེར་ན་ཨ་ནི་རྦད་དེ་ད་ཛེ་ལན་སི་ཀི་རང་ལྐོག་ཟ་བཏང་ཡའི་ཉེན་ཁ་ཚོར་ཡར་སོང་བ། ཨ་ནི་དེའི་སྐབས་སུ་ག་དུས་ཛེ་ལན་སི་ཀི་དེ་འདྲ་གི་སྲུང་སྐྱོབ་ཚོར་བྱེད་ཀྱི་ཡོད་ན་ཨ་ནི་ཨ་རི་གི་དེ་འདྲའི་ག་ད་ད་དམག་མི་ལ་ཡང་དེ་འདྲའི་ཨ་རི་གི་དེ་འདྲའི་གི་ད་དམག་གི་གནམ་གྲུ་བཏང་ཅིག་སྐྱབས་དགོས་ལབ་མཁན་དེ་འདྲའི་ག་ད་ཁ་སང་དུ་བ་རང་དེ་འདྲའི་གི་ད་ང་ཚོ་ད་ཁ་སང་ལ་ཁ་ན་ནིང་ད་དམག་དང་པོ་ཤོར་སྐབས་སུ་དེ་འདྲའི་ཨ་རི་གི་ག་ད་ཕ་ད་ག་ད་ཁོ་ལ་ད་དེ་འདྲའི་གི་ད་གོ་སྐབས་ཚོར་སྤྲད་རེད་བ། ཡིན་ན་དེ་ག་ད་ཛེ་ལན་སི་ཀི་གི་ན་དེ་འདྲའི་གི་ད་དེ་ཁས་ལེན་ཚོར་ཁས་ཅིག་བྱས་མ་རེད་བ། དེའི་ཚབ་ལ་ག་ད་ང་སྐྱབས་དགོས་བསམ་འདུག་དེ་ཐོག་དེ་ལས་ལྡོག་སྟེ་ང་ཚོར་མཚོན་ཆ་བཏང་སོང་ན་དེ་འདྲའི་སྐད་ཆ་ཛེ་ལན་སི་ཀི་བཤད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་ག་ད་དམག་དང་པོ་ཤོར་སྐབས་སུ་དེ་འདྲའི་ལྐོག་ཟ་བཏང་ཡའི་ཉེན་ཁ་བྱུང་། ཨ་ནི་དེ་བྱུང་ནང་ད་གི་ད་ད་ལྟའི་ཆ་ལ་ད་དེ་འདྲའི་གང་ལྟར་ད་ཉེན་ཁ་ཞིག་ཡོང་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་ཏེ་ད་ད་ལྟའི་ཆ་ལ་ག་རེ་ཟེར་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་ལ་ལམ་སང་རྒྱལ་ཁ་ཞིག་ཐོབ་རོགས་མི་བྱེད་ན་རེད། ཡང་མིན་ན་གང་ལྟར་ཡུཀ་རེན་གྱི་ངོས་ནས་གང་ལྟར་ར་ཤི་ཡ་ལ་ད་དཀའ་ངལ་ག་ལ་གང་འཚམ་ཅིག་སྤྲད་བསྡད་རེད་བ། འོ་དེ་དཀའ་ངལ་སྤྲད་དེ་འདྲ་གི་ད་གནས་སྟངས་ཅིག་ལ་གཞིགས་བྱས་ད་གང་ལྟར་ར་ཤི་ཡ་གང་ལྟར་འུ་ཐུག་ཡ་སོ་ར་ཡིན་ནམ་ཡང་མིན་ན་ར་ཤི་ཡ་ད་ཐབས་ཤེས་ཡག་ཤོས་འགྲོ་དེ་ཨ་ནི་ད་ཛེ་ལན་སི་ཀི་ཏག་ཏག་བཟོ་འདུག་ལབ་མཁན་དེ་འདྲ་གི་གང་ལྟར་བསམ་ཚུལ་འདི་ཡོད་རེད་བ། ད་དེ་ཡང་འདི་དཔེར་ན་བྱས་ན་ཁ་སང་དེ་བར་ད་ང་ཚོ་ག་རེ་ཟེར་ད་འདི། ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ད་ག་ད་ཉེ་ཤེས་ཀྱི་དེ་རེད་ད་ང་ཚོ་ཁོ་ད་ར་ཤི་ཡའི་ད་ང་ཚོ་དཔོན་རིགས་ལབ་དགོས་རེད། ཡང་མིན་ན་སྔོན་མ་ད་ར་ཤི་ཡའི་དེ་རིགས་ཀྱི་ད་སྲིད་འཛིན་ཟུར་པ་དེ་ད་ཌི་མི་ཐྲི་མེད་ཝེ་ཌེབ་ལབ་མཁན་དེ་སྐད་ཆ་དེ་བཤད་རེད། སྐད་ཆ་ག་རེ་བཤད་ལབ་ན་ད་མཐའ་མ་དེ་ལ་ཐབས་ཤེས་གང་ཡང་ཡོད་མ་རེད། ད་མཐའ་མ་དེ་ལ་ཛེ་ལན་སི་ཀི་དེ་ད་ག་ད་བསད་དགོས་རེད་ལབ་མཁན་དེ་འདྲའི་ག་ད་ད་ཕའི་ཁ་སང་ང་ཚོ་ཡི་བསམ་ཚུལ་ཤུགས་ཆེ་སླེབས་རེད་བ། འོ་དེ་སླེབས་པ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་ཡང་དེ་ང་ཚོ་ཡུཀ་རེན་གྱི་ནང་ལ་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ཚོ་ནང་ལ་དེའི་སེམས་ཁྲལ་བཟོ་འདྲ་ཞིག་སླེབས་ཡོད། ད་སེམས་ཁྲལ་ག་ལ་ཟེར་ན་ཨ་ནི་ཛེ་ལན་སི་ཀི་མེད་པ་བཟོ་ཡ་ན་ཨ་ནི་དེ་གི་རྗེས་ལ་ཛེ་ལན་སི་ཀི་ཚབ་ལ་སུ་སླེབས་ཀྱི་རེད་བ། ཨ་ནི་དེ་སླེབས་པའི་ད་སུ་སླེབས་ཀྱི་ཡོད་མེད་སྒང་ལ་དེ་འདྲ་གི་ཡུཀ་རེན་གྱི་ངོས་ནས་གྲ་སྒྲིག་ཅིག་དང་འཆར་གཞི་ཞིག་ཡོད་རེད་ཡོད་མ་ལབ་མཁན་དེ་སྒང་ལ་དེ་འདྲ་གི་ད་སེམས་འཚབ་བཟོ་འདྲ་ཅིག་གང་ལྟར་ད་ཅིག་སླེབས་བསྡད་ཀྱི་རེད་བ། ད་ཡིན་ན་དེ་འདྲ་གི་སེམས་འཚབ་ཅིག་སླེབས་ཀྱི་ཡོད་ན་གང་ལྟར་དེ་འདྲ་གི་སེམས་འཚབ་དེ་དགོས་ཡ་ཡོད་མ་ལབ་མཁན་དེ་འདྲ་ཡང་གང་ལྟར་སྐད་ཆ་བཤད་མཁན་དེ་ང་ཚོ་ཡུཀ་རེན་ནང་ལ་ཡོང་བསྡད་ཡོད་རེད། དོ་ཤོད་ན་གང་ལྟར་ཡུཀ་རེན་གྱི་ནས་ག་རེ་ཟེར་ན་ཨ་ནི་ང་ཚོ་དེ་གི་གང་ལྟར་གནས་ཚུལ་དང་དེ་གི་གནས་སྟངས་སོགས་ཀྱི་ཡོང་བ་ལ་ང་ཚོ་ཡི་དང་པོ་རང་དེ་འདྲ་ཡི་ཚོད་དཔག་བྱས་ཟེར་བ། ཨ་ནི་དེ་ཚོད་དཔག་བྱས་པ་ནང་ལྟར་གྱི་དེ་ལ་གཞིགས་ཏེ་ང་ཚོ་གི་འཆར་གཞི་བཏིང་ཡིན་ལ། དོ་ཤོད་ན་ཨ་ནི་ཛེ་ལན་སི་ཀི་ལ་སྟབས་མ་ལེགས་པའི་དེ་འདྲ་ཡི་ལྐོག་ཟ་སོགས་དང་ཛེ་ལན་སི་ཀི་དེ་སུ་ད་ང་ཚོ་དཀའ་ངལ་སོགས་ཤུགས་ཆེ་འཕྲད་ན་དེའི་སྐབས་སུ་ཛེ་ལན་སི་ཀི་ཚབ་ལ་གང་ལྟར་མི་གཅིག་བཞག་ཆོག་ཆོག་ཡིན་མདོག་མདོག་དེ་འདྲའི་གང་ལྟར་ཁོ་ཚོ་ཡི་ད་སྐད་ཆ་དེར་བཤད་བསྡད་ཀྱི་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ད་ལྟའི་ཆར་གང་ལྟར་ཡུཀ་རེན་ནང་ལ་གང་ལྟར་ད་ཛེ་ལན་སི་ཀི་མེད་པ་ཆགས་ན་གང་ལྟར་ད། ད་ལྟ་རང་གི་གང་ལྟར་ཡུཀ་རེན་གཞུང་སྟངས་འཛིན་བྱེད་མཁན་གང་ལྟར་ད་གཞུང་གི་དཔོན་རིགས་ལབ་དགོས་རེད། ཡང་མིན་གང་ལྟར་ཛེ་ལན་སི་ཀི་དང་ནམ་རྒྱུན་འབྲེལ་བ་ཡོད་རྒྱུ་དེ་ཚང་མ་གང་ལྟར་ཧྲ་ཐག་ཐག་ཅིག་ཡང་མིན་ན་གང་ལྟར་ཁྲག་ཐག་ཅིག་ལ་བ། འོ་དེ་འདྲ་སོང་ཙང་གང་ལྟར་ཛེ་ལན་སི་ཀི་འདྲ་མེད་པ་ཆགས་པ་ཡིན་ན་གང་ལྟར་ད་འདིའི་རྗེས་ལ་སེམས་ཁྲལ་གང་ཡང་མེད་ལ། དོ་བཤད་ན་ང་ཚོ་ཡུཀ་རེན་གཞུང་གི་དེ་མུ་མཐུད་འགྲོ་བས་ཨ་ནི་གཞུང་མུ་མཐུད་འགྲོ་བ་ཙམ་མ་ཟད་གང་ལྟར་ར་ཤི་ཡ་ཉིན་དུ་མ་རྒྱལ་ཁ་དེ་མུ་མཐུད་འགྲོ་གི་རེད་ལབ་མཁན་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་ད་འགྲེལ་བཤད་སོགས་གང་ལྟར་ཅིག་ཡུཀ་རེན་གཞུང་གི་ངོས་ནས་རྒྱག་ག་ར་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་ད་དེ་འདྲའི་ཡང་ཕའི་ གནས་ཚུལ་ཅིག་སླེབས་བསྡད་འདུག་བ། ཨ་ནི་དེ་ཚོ་ད་ང་ཚོ་སླེབས་མ་སྲིད་ཡ་ད་གས་མ་རེད་བསམ། ག་རེ་ཟེར་ན་ད་ལྟ་ང་ཚོ་མཐའ་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་ལྐོག་གསོད་བཏང་ཡ་དེ་འདྲས་ཀྱི་ད་གནས་ཚུལ་དེ་ར་ཁ་སང་ཐོག་བྱུང་རང་ད་ཡུཀ་རེན་གྱི་ནས་རེད་བ། འོ་ཨ་ནི་པུ་ཏིན་ལྐོག་གསོད་བཏང་ཡ་དེ་འདྲས་ཀྱི་གནས་ཚུལ་ཡོང་གི་ཡོད་ལ་ཛེ་ལན་སི་ཀི་ལྐོག་གསོད་བཏང་མ་ཆོག་དེ་ར་གས་མ་རེད་བ། ད་མ་ཆོག་ག་ད་ཛེ་ལན་སི་ཀི་ལ་ལྐོག་གསོད་བཏང་ཡ་དེ་འདྲས་ཀྱི་ཉེན་ཁ་དེ་ར་ཡོང་མ་སྲིད་གས་མ་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ག་ད་ད་ལྟའི་ཆ་ལ་ད་དེ་འདྲའི་ག་ད་བའི་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་དེ་ཡོང་བ་ལ་བརྟེན་བྱས་དཔེར་ན་ད་དེང་སང་ད་ལྟ་དེང་སང་ལ་ཡང་ད་ལྟ་དེ་རིང་ཁ་སང་ད་ང་ཚོ་ཛེ་ལན་སི་ཀི་དེ་རིང་ང་ཚོ་ཕྱིའི་རྒྱལ་ཁབ་ལ་དེ་འདྲ་གི་ད་འཚམས་གཟིགས་སུ་ར་འགྲོ་ཡ་ཡིན་ན་རེད། ཡང་ན་སྤྱིར་བཏང་ག་ད་ཕྱི་ལོགས་ག་པར་འགྲོ་ཡ་ན་ག་ད་ད་བས་དེ་ཁ་ལོ་ད་ཛེ་ལན་སི་ཀི་ལ་སྲུང་སྐྱོབ་བྱེད་མཁན་དེ་ཚོ་དཔེ་ཧང་སང་ཡང་དེ་འདྲ་གི་དོག་པོ་ལ་ཡང་ན་ཧང་སང་ཡང་གྲ་སྒྲིག་ཞེ་པོ་བྱས་ནས་འགྲོ་གི་ཡོད་དེ་འདྲ་ག་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། དེ་ཅག་ནི་ཡང་དེ་ཡང་འདི་ལྟར་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དུ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་ལ་ནི་ཨ་ནི་ཡང་དེ་ད་ལྟ་མདང་དགོང་ཐོག་ལ་ང་ཚོ་སྤྱི་ཟླ་8པ་གི་ཚེས་1ཕར་ཚེས་2ཚོ་ནས་འགོ་བཙུགས་རྗེས་ཨ་ནི་ཡང་ད་ལྟ་ང་ཚོ་ད་བལ་ཏིག་གི་ད་ལྟ་མཚོ་ནང་ལ་ཨ་ནི་ཡང་དེ་ར་ཤི་ཡའི་དེ་རིགས་ཀྱི་ད་ང་ཚོ་ཁ་ལོ་དེ་རིགས་ཀྱི་མཚོ་དམག་གི་དེ་རིགས་ཡང་ག་ད་སྦྱོང་བརྡར་ཤུགས་ཆེ་བོ་ཞིག་ག་ད་བྱེད་ཅིག་འགོ་བཙུགས་འདུག་ད་དེ་ཡང་ད་དེ་གི་མཚོ་དམག་གི་ད་ལས་སྦྱོང་བརྡར་བྱེད་དེ་མི་ལ་ད་ར་ཤི་ཡའི་ངོས་ནས་དེ་རིགས་ཀྱི་ད་མིང་སོ་ར་དེ་ག་རེ་བཏགས་ལ་ན་ད་དེ་དེ་ང་ཚོ་Ocean Shield་2023, Ocean Shield་2023ལ་བ། འོ་དེ་འདི་གི་ག་ད་མཚོ་དམག་གི་མིང་སོར་བཏགས་བྱས་ཨ་ནི་མདང་དགོང་ནས་ག་ད་ཁོ་ཚོ་འགོ་བཙུགས་བྱས་དེ་རིགས་ཀྱི་མཚོ་དམག་ཤུགས་ཆེ་བོ་ཞིག་རེད་བ། མཚོ་དམག་གི་དེ་རིགས་ཀྱི་སྦྱོང་བརྡར་རེད་བ། འོ་དེའི་མཚོ་དམག་སྦྱོང་བརྡར་བྱས་ན་ད་ད་ལན་དེ་འདྲ་ར་ཤི་ཡའི་ངོས་ནས་དེ་རིགས་ཀྱི་ད་ང་ཚོ་དམག་གི་གྲུ་གཟིངས་ཞེད་སྣང་ཚ་བོ་དེ་ར་30ཙམ་འཛུལ་ཞུགས་བྱས་རེད་བ། ཨ་ནི་གྲུ་གཟིངས་སྤྱི་བཏང་གི་དེ་ར་ད་ཆུང་ཆུང་བཟོ་དེ་ཕལ་ཆེར་20ཟེར་བ། ཨ་ནི་དེ་མཉམ་དུ་དེ་རིང་ང་ཚོ་ད་དམག་གི་གནམ་གྲུ་ཞེད་སྣང་ཚ་བོ་དེ་ར་ཕལ་ཆེར་ད་ལྟ་30ཟེར་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ང་ཚོ་ར་ཤི་ཡའི་དེ་རིགས་ཀྱི་སྤྱིར་བཏང་གི་དམག་མི་6000ཟེར་དེ་ད་ལས་སྦྱོང་བརྡར་ཟེར་ན་གང་ལྟར་ཁོ་ཚོ་གི་འཛུལ་ཞུགས་ཅིག་བྱས་རེད་བ། ཨ་ནི་དེ་བྱས་པ་ཙམ་ལ་ད་ལས་ད་ལྟ་ཁོ་ཚོ་གི་སྦྱོང་བརྡར་གི་ནང་ལ་ད་གང་ལྟར་སྦྱོང་བརྡར་གནས་སྐབས་མ་འདྲ་བ་200ཙམ་བྱེད་ཡིན་ལ་རོ། ཨ་ནི་200བྱས་ན་ད་ང་ཚོ་མཚོན་ཆ་ཡིན་ན་འདྲ་མ་འདྲ་བེད་སྤྱོད་བྱས་དེ་འདྲའི་གང་ལྟར་ད་བས་ཁོ་ཚོ་གི་དེ་རིགས་ཀྱི་ད་གསལ་བསྒྲགས་ག་ཚོད་གལ་ཆེ་བོ་བྱས་ན་ད་གང་ལྟར་མདང་དགོང་ནས་གང་ལྟར་ད་མཚོ་བལ་ཏིག་གི་མཚོ་ནང་ལ་གང་ལྟར་འགོ་ཅིག་བཙུགས་ཤར་བ། ཨ་ནི་དམིགས་སུ་བཀར་གྱི་ད་ང་ཚོ་བལ་ཏིག་མཚོ་ནང་ལ་ད་འདི་ཁོ་ཚོ་སྦྱོང་བརྡར་བྱེད་གནས་སྐབས་ག་རེ་ཐོན་ལ་ན་ཨ་ནི་བལ་ཏིག་མཚོ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ག་ལ་གང་འཚམ་ཅིག་ད་ང་ཚོ་ནེ་ཊོ་གི་ཚོགས་མི་རུ་བ། ད་དཔེར་ན་ད་ང་ཚོ་བལ་ཏིག་གི་ས་ཁུལ་རྒྱལ་ཁབ་གསུམ་དེ་ད་ལི་ཐུ་ནི་ཡ་རེད། ཨ་ནི་ད་ལྟ་ཨི་སི་ཊོ་ནི་ཡ་རེད། ད་ལྟ་ལེ་ཐི་ཝི་ཡ་ཁོ་ཚོ་གསུམ་ཆ་ད་ལྟ་དེ་བལ་ཏིག་གི་དེ་ག་རེ་ཟེར་ས་ཁུལ་རྒྱལ་ཁབ་གསུམ་དེ་ད་ནེ་ཊོ་གི་ཚོགས་མི་ཆགས་རུ་བ། ཨ་ནི་དེ་གི་སྒང་ལ་ཡོད་རྒྱུ་ད་ལྟ་ང་ཚོ་ཧྥིན་ལན་དེ་ཡང་ད་སྔོན་མ་ད་ནེ་ཊོ་གི་ཚོགས་མི་གང་ཡང་མ་རེད། དེ་ཡིན་ན་ད་ནི་ནས་ད་2022ནས་འགོ་བཙུགས་བྱས་ད་ཧྥིན་ལན་ཡང་ནེ་ཊོ་གི་ཚོགས་མི་རུ་བ། འོ་དེ་འདྲ་སོང་ད་ད་ལྟ་དེ་མཚོ་དེ་ནང་ལ་ཡོད་རྒྱུ་གི་ད་ག་ད་རྒྱལ་ཁབ་ག་ལ་གང་འཚམ་ཞིག་དེ་རིགས་ཀྱི་ནེ་ཊོ་གི་ཚོགས་མི་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་ཡ་ད་དེ་གི་མཚོ་དེ་ནང་ལ་ད་ལྟ་ར་ཤི་ཡ་ཁོ་རང་གི་དེ་རིགས་ཀྱི་ས་ཁུལ་གལ་ཆེ་བོ་ཞིག་ཡོད་རེད། ད་ང་ཚོ་ཀ་ལི་ནིན་གྷ་རེཌ་ལབ་མཁན་དེ་རིགས་ཀྱི་ས་ཁུལ་གལ་ཆེ་བོ་ཞིག་ད་ང་ཚོ་ལི་ཐུ་ནི་ཡ་དང་ད་ལྟ་པོ་ལན། ཨ་ནི་ད་ལྟ་ང་ཚོ་འཇར་མ་ནི་ཁོ་ཚོ་དཀྱིལ་མ་ལ་དེ་འདྲ་གི་ར་ཤི་ཡའི་ས་ཁུལ་གལ་ཆེ་བོ་ཞིག་གང་ད་ག་སེ་ད་ར་ཤི་ཡའི་སྐམ་ས་ཆེན་མོ་དང་རྦད་དེ་ལོགས་ཀ་ཡིན་རྒྱུ་ཡང་དེ་རིགས་ས་ཁུལ་ཆུང་ཆུང་ཞིག་ར་ཤི་ཡ་ལ་ད་སྔོན་མ་དམག་ཆེན་གཉིས་པ་ག་ཚོད་ཐོབ་རྒྱུ་དེ་འདྲ་ཅིག་དེ་ན་ད་ར་ཤི་ཡའི་ས་ཁུལ་ཡོད་རེད་བ། ཨ་ནི་དམིགས་བསལ་དེའི་ས་ཁུལ་ན་ད་ལྟའི་ཆར་ར་ཤི་ཡའི་ངོས་ནས་གང་ལྟར་དམག་གི་ཐོག་ནས་ཞེ་པོ་ཞིག་གང་ལྟར་ཕེབས་ན་ལ་ད་ཅིག་གྲ་སྒྲིག་སོགས་ཞེ་པོ་བྱས་ཤར་བ། འོ་དེ་འདྲ་སོང་ཙང་གང་ལྟར་ད་དེའི་ས་ཁུལ་ན་ལ་གང་ལྟར་ར་ཤི་ཡ་ལ་ཉེན་ཁ་སོགས་དང་ར་ཤི་ཡ་ལ་གང་ལྟར་དཀའ་ངལ་སོགས་ཅིག་ཡོད་པའི་དེ་འདྲ་གི་རྣམ་འགྱུར་ཞིག་བསྟན་རྗེས་ཨ་ནི་ད་མདང་དགོང་དུ་ཕེབས་ན་ལ་སྦྱོང་བརྡར་ཤུགས་ཆེ་རུ་གང་ལྟར་བྱས་ཅིག་འགོ་ཚུགས་འདུག་བ། ཨ་ནི་དམིགས་སུ་བཀར་ཡ་ད་གང་ལྟར་ད་ལྟའི་ཆར་སྦྱོང་བརྡར་བྱས་ད་གནད་འགག་ཅིག་ག་པར་ཐུག་ལབ་ན་ཨ་ནི་ད་དེ་གང་ལྟར་དེང་སང་ད་ལྟ་ང་ཚོ་ད་ནུབ་ཕྱོགས་རྒྱལ་ཁབ་ལའོ་རེམ་ད་ལྟ་ནེ་ཊོ་དང་ད་ལྟ་ར་ཤི་ཡ་གཉིས་བར་གང་ལྟར་དེའི་དཀའ་ངལ་དེ་ད་ཤུགས་ཆེ་རུ་ཆེ་རུ་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་བ། རེད་བ། ད་དེ་ཡང་ད་ལྟའི་ཆར་ད་ང་ཚོ་ད་ཡུཀ་རེན་དང་ར་ཤི་ཡ་ཙམ་མ་ཡིན་པ་ད་ནེ་ཊོ་དང་ད་ཁ་སང་ཚོ་དེ་པོ་ལན་དང་བེ་ལ་རུ་གཉིས་ལ་གང་ལྟར་ད་དཀའ་ངལ་དེ་ཞེད་སྣང་ཚ་རུ་ཚ་རུ་འགྲོ་བསྡད་ཀྱི་འདུག་བ། རེད་བ། ད་དེ་ཡང་ད་རུང་ངས་མཐའ་མ་དེ་ལ་འདི་པོ་ལན་དང་བེ་ལ་རུ་གཉིས་དཀའ་ངལ་དེ་ལ་འགྲེལ་བཤད་རྒྱག་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ན་དེ། ད་ལྟ་མདང་དགོང་དང་ད་བེ་ལ་རུ་གི་དེ་རིང་གནམ་གྲུ་གཉིས་དེ་ད་ལྟ་པོ་ལན་ལ་འཛུལ་ཡས་ལབ་མཁན་དེ་གོ་ན་ད་དེ་གནས་ཚུལ་ཛ་དྲག་པོ་ཆགས་འདུག་ཛ་དྲག་པོ་གང་འདྲ་ཆགས་ལབ་ན་ཨ་ནི་ད་དེ་ད་ལྟ་ཁ་སང་གི་བདུན་ཕྲག་དེ་ནང་ལ་ཨ་ནི་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀ་དང་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་དེ་ད་ལྟ་ར་ཤི་ཡའི་རྒྱལ་ས་ར་ཤི་ཡའི་གྲོང་ཁྱེར་དེ་ད་སན་པི་ཙ་སི་མ་ཐུག་བྱས་དེ་རིང་གི་ཚོགས་འདུ་ཟུར་གལ་ཆེ་ཚོགས་སོང་ཨ། འོ་དེའི་ཚོགས་འདུ་ནང་ད་ལྟ་དེ་གི་ག་རེ་ཟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀ་གིས་སྐད་ཆ་བཤད་སོང་། སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་བེ་ལ་རུ་ནང་ལ་ཡོད་རྒྱུ་ད་ལྟ་ཝེག་ནེར་གྱི་དམག་མི་དེ་ཚོ་རྦད་དེ་པོ་ལན་ལ་འགྲོ་ཡས་ཀྱི་འདོད་པ་འདུག་ཡང་མིན་ན་པོ་ལན་ལ་བཙན་འཛུལ་བྱེད་འདོད་པ་འདུག་ལབ་ནས་དེ་འདྲའི་སྐད་ཆ་ཁོ་ཡིས་རྦད་དེ་མི་ཚང་མ་གོ་ཡས་ཀྱི་མཐོང་ཡས་ཀྱི་ཁོས་བཤད་སོང་རེད་བ། ཨ་འདིའི་སྐད་ཆ་ད་ག་ཞིག་འཇོག་ལང་རྒྱུ་མེད་རོགས། དེ་འདྲའི་མི་གལ་ཆེ་བཤད་རྒྱུ་འདུག་ན་སྐད་ཆ་ཅིག་གོ་ཡས་ཞིག་ཡོད་རེད་བ། འོ་དེ་བཤད་པ་ནང་ལྟར་གྱི་ད་ད་ལྟ་མདང་དགོང་དང་ངའི་གནས་ཚུལ་སྐད་ཆ་བཤད་པ་ཙམ་མ་ཟད་དེ་འདྲ་གི་ད་ཕའི་ལག་ལེན་ཐོག་ནས་དེ་འདྲ་གང་ལྟར་མཐོང་ཡས་རོགས་ཅིག་ཆགས་བསྡད་འདུག་བ། ད་གང་ལྟར་དེ་བེ་ལ་རུ་གི་དེ་རིང་དམག་གི་གནམ་གྲུ་གཉིས་ཟེར་ད་ལྟ་ང་ཚོ་ད་པོ་ལན་གྱི་ས་མཚམས་ནང་འཛུལ་ཡོད། དེ་འདྲའི་གང་ལྟར་ད་གནས་ཚུལ་ཞིག་མདང་དགོང་དུ་རང་ཅིག་ཐོན་བསྡད་འདུག་བ། ཨ་ནི་དེ་ཐོན་པ་ཙམ་མ་ད་དེ་ག་དེ་ཐོན་པ་ཙམ་མ་ཟད་ཨ་ནི་ཁ་སང་དུ་ད་ལྟ་ཕའི་ད་བེ་ལ་རུ་དང་ད་ང་ཚོ་ག་རེ་ཟ་དེ། བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་དང་ད་ལྟ་པུ་ཏིན་གཉིས་ཐུག་སྐབས་སུ་ད་པུ་ཏིན་གྱིས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟའི་ཆ་ལ་ད་པོ་ལན་གྱི་ངོས་ནས་ཨ་ནི་བེ་ལ་རུ་གི་ས་ཆ་ཟ་ཡས་ཀྱི་དེ་རིགས་ཀྱི་ཐབས་ཤེས་བྱེད་འདུག་ཟེར་བ། ཨ་ནི་དེ་བྱས་པ་ན་གལ་སྲིད་ད་གང་ལྟར་པོ་ལན་ལ་གོ་རེམ་ད་ལྟ་ནེ་ཊོ་གི་ངོས་ནས་གང་ལྟར་བེ་ལ་རུ་ལ་དམག་རྒྱག་པ་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ད་བེ་ལ་རུ་གི་ངོས་ག་ས་དེ་པོ་ལན་གྱི་ནས་ར་ཤི་ཡ་ལ་དམག་རྒྱག་པ་ན་གཅིག་པ་ཡིན་ཟེར་དེ་རིགས་སྐད་ཆ་གང་ལྟར་པུ་ཏིན་གྱིས་བཤད་སོང་། ད་དེ་གི་ཤུགས་ལ་གང་ལྟར་ད་དེ་ལ་ག་རེ་ད་གང་ཟེར་ང་ཚོ་ བེ་ལ་རུ་ལ་གང་ལྟར་སུ་གི་དམག་རྒྱག་དེ་ཕྱིར་རྒྱབ་ལོགས་ལ་ར་ཤི་ཡ་ཡོང་གི་འདུག་དེ་སྐད་ཆ་དེ་ཁ་སང་པུ་ཏིན་བཤད་རེད་བ། འོ་དེ་བཤད་པ་ནང་ལྟར་གི་ད་ད་ལྟ་མདང་དགོང་ཐོག་ཡང་ད་གང་ལྟར་ཨ་རི་ཁྱེར་ནས་དེ་སྐད་ཆ་རབ་བཤད། ཨ་རི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་ད་གང་ལྟར་སང་ཉིན་གནངས་སུ་གང་ལྟར་ད་ཝེག་ནེར་དམག་མི་ངོས་ནས་པོ་ལན་ལ་དེ་འདྲ་གི་བཙན་འཛུལ་བྱས་པ་ན། ཨ་ནི་དེ་ཝེག་ནེར་ལ་གས་བརྩི་གི་མེད་ཟེར། དེ་རྡོག་རྡོག་གང་ལྟར་ར་ཤི་ཡས་པོ་ལན་ལ་བཙན་འཛུལ་བྱས་པ་རེད་བརྩི་གི་ཡིན་ཟེར། དེ་རིང་སྐད་ཆ་ད་ཨ་རི་གི་དེ་ཕོ་བྲང་དཀར་པོའི་དེ་གི་མགྲིན་ཚབ་པ་དེ་ཚོ་ལབ་སོང་ཨ། འོ་དེ་ལབ་པའི་ཤུགས་ལ་གང་ལྟར་ད། ད་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་ཝེག་ནེར་དང་ད་ལྟ་ར་ཤི་ཡ་གཉིས་བར་ལ་ཏིས་འབྲེལ་བ་མེད་བཟོ། ཁོ་གཉིས་ཏིས་གང་ལྟར་ཐག་རིང་པོ་ར་ཆགས་ཡོད། དེ་རིང་གནས་ཚུལ་བསྟན་གྱི་ཡར་དེ་ཡིན་ན་གང་ལྟར་ད་ད་ལས་ལབ་ཡོང་། ད་ལྟ་སང་ཉིན་གནངས་ཉིན་གང་ལྟར་ཝེག་ནེར་ཁེངས་ནས་པོ་ལན་ལ་བཙན་འཛུལ་བྱས་ན་ཨ་ནི་དེ་ར་ཤི་ཡས་གང་ལྟར་བཙན་འཛུལ་བྱས་བརྩི་གི་ཡིན་ལབ་ཡི་སྐབས་སུ་གང་ལྟར་ད་པོ་ལན་གྱི་རྒྱབ་ལོགས་ལ་ཨ་རི་ཡོང་གི་ན་ནི་གསལ་པོ་གསལ་ད་ཁོ་མ་ཡོང་རང་ཡོང་ཤེས་རེད། ཁོ་ནེ་ཊོ་གི་དེ་རིང་གི་ད་ང་ཚོ་བཅའ་ཁྲིམས་ཁོ་རང་ན་ད་ཡོང་དགོས་ཟེར་རེད་བ། འོ་དེ་ནང་ལྟར་གྱི་གང་ལྟར་ཡོང་གི་ཡིན་ཟེར་གང་ལྟར་ཨ་རི་གི་གསལ་པོ་གསལ་རྐྱང་ལབ། ད་དོ་བྱས་ན་གང་ལྟར་ཨ་རི་གི་ག་རེ་གཙང་མ་བཟོས་ལབ་ན། ཨ་ནི་སང་ཉིན་གནངས་ཉིན་སུ་ད་ཝེག་ནེར་ཁེངས་ནས་ད་པོ་ལན་བཙན་འཛུལ་བྱས་ན་པོ་ལན་དཀའ་ངལ་འཕྲད་སྐབས་སུ་ཡང་ར་ཤི་ཡ་ཡང་དེ་ད་ཁག་དཀྲི་རྫུན་མ་བཟོས་ཏེ་ང་ཚོ་ཝེག་ནེར་དང་འབྲེལ་བ་མེད་མདོག་མདོག་དེ་འདྲ་ལབ་ཡ་ཉེན་ཁ་ཡོད་སོང་ཙང་། ཨ་ནི་ཨ་རི་གི་ད་ལྟ་རང་ནས་ག་ལབ་ཟེར་ན། ཝེག་ནེར་གྱིས་པོ་ལན་བཙན་འཛུལ་བྱས་ན་ཨ་ནི་ཁྱེད་ཚོ་ར་ཤི་ཡ་ཡིན་པ་དེ་གསལ་པོ་གསལ་རྐྱང་ད་ག་རང་འགན་འཛིན་བྱེད་ཀྱི་ཡིན་ཟེར་ལབ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕྱོགས་གཉིས་ཆ་ཁེངས་ནས་གང་ལྟར་ད་རྣམ་འགྱུར་དང་ཕྱོགས་གཉིས་ཆ་ཁེངས་ནས་འགྲེལ་བཤད་ཞེད་སྣང་ཚ་པོ་ཞེ་པོ་བརྒྱབ་བསྡད་རེད་བ། འོ་དེ་རྒྱབ་པ་ནང་ལྟར་གྱི་ད་ཡང་སང་ཉིན་དེ་ཚོ་ད་སྐད་ཆ་རྒྱག་ཉེན་ཁ་ཚོ་ཡོང་བ་ཞིག་ཁོ་པའི་སྔ་ལྟས་སུ་ཡོང་གི་འདུག་བ། འོ་དེ་ལ་གཞིགས་བྱས་ཨ་ནི་ད་མདང་དགོང་དུ་ད་ར་ཤི་ཡའི་ངོས་ནས་ད་དེ་ནུབ་ཕྱོགས་རྒྱལ་ཁབ་ལ་རེམ་དེ་ནེ་ཊོ་ལ་སྡིགས་ར་སོགས་སྤྲད་ཆེད་དུ་ཨ་ནི་བལ་ཊིག་ས་ཁུལ་ཚོ་ནང་དེ་འདྲའི་ཁོ་ཚོས་ད་མཚོ་དམག་གི་དེ་རིང་ཡང་སྦྱོང་བརྡར་ཤུགས་ཆེ་རུ་བྱས་ཤིག་འགོ་བཙུགས་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ན་དེ་རིང་དེ་ད་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་ནང་ནས་ཡུཀ་རེན། འོ་ད་ང་ཚོ་མཐའ་མ་དེ་ལ་ཅིག་ག་རེ་གོ་སོང་ལབ་ན། ཨ་ནི་ད་དེ་ག་ད་ཡང་དེ་ད་མདང་དགོང་ཐོག་ད་ང་ཚོ་བྷྲ་ཟིལ་གྱི་སྲིད་འཛིན་དེ་ད་ལུ་ལ་ལབ་མཁན་སྲིད་འཛིན་ཞིག་བ། འོ་ཁོ་གི་ནས་ཡང་སྐད་ཆ་གལ་ཆེ་བ་ཞིག་ག་ལབ་འདུག་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཉིས་ཆ་ལ་སྐད་ཆ་བཤད་ཡས་ཀྱི་འདོད་པ་མི་འདུག་གང་ལྟར་གྲོས་མོལ་བྱེད་རོགས་བ། འོ་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་དམག་དེ་གང་ལྟར་སྐད་ཆ་དང་གྲོས་མོལ་བྱས་ནས་གྲོས་མོལ་བྱས་ནས་མཇུག་སྒྲིལ་དེ་ཡོང་ས་མ་རེད་ལབ་ནས་འདུག་གང་ལྟར་ཁོ་རང་གིས་དེ་འདྲའི་སྐད་ཆ་འདྲ་བོ་ཅིག་བཤད་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་དེ་རིང་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་རིང་ཕལ་ཆེར་དེ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བཤད་ལབ་ན། ཨ་ནི་ཡང་དེ་ད་ལྟ་མདང་དགོང་ད་ཕྱི་ཟླ་8པ་གི་ཕལ་ཆེར་ད་ཚེས་1 2་དེ་ཚོ་ནང་ལ་ཡང་དེ་རིང་ང་ཚོ་རྒྱ་ནག་གི་དེ་རིང་གང་ལྟར་ད་དམག་དཔོན་གལ་ཆེ་བོ་གཉིས་ཅིག་ཡང་གང་ལྟར་གོ་ས་ནས་ཕབ་ཡོད། དེ་རིང་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ད་ལྟའི་ཆར་ཅིག་ཐོན་བསྡད་ཀྱི་ཡོད་རེད་བ། ད་དེ་ད་ང་ཚོ་དེ་ལྟར་རྒྱ་ནག་གི་དེ་རིང་དམག་དཔོན་གལ་ཆེ་བོ་གཉིས་དེ་གང་ལྟར་ད་ཁོ་གཉིས་དང་པོ་དེ་ལ་ཁོ་གཉིས་མིང་ལ་ག་རེ་ལབ་ཟེར་ན། ཨ་ནི་དམག་དཔོན་གཅིག་གི་མིང་ལ་ག་རེ་ཟེར་ན་དེ་ད་ང་ཚོ་ལི་ཡུ་ཀོ་ལི་ཡུ་ཆོ་ར་ལ་ཟེར་བ་ལི་ཡུ་ཆོ་ར་དེ་འདྲ་ཅིག་ལ་དེ་ཟེར་བ་ད་དམག་དཔོན་གཅིག་མིང་ལ་བ། ཨ་ནི་དམག་དཔོན་གཅིག་མིང་ལ་ད་ལིའུ་གོང་པིང་ལིའུ་གོང་པིང་འགྲོ་དེ་འདྲ་ལྟ་བུའི་ཏག་ཏག་ཀློག་བཞིན་འདུག་ག་ད་དེ་རིང་གི་དམག་དཔོན་ཅིག་ལ་དེ་ཟེར་བ། འོ་དེ་འདྲ་གི་དམག་དཔོན་གལ་ཆེ་བོ་གཉིས་ཅིག་ད་གང་ལྟར་མདང་དགོང་ཐོག་གང་ལྟར་གོ་ས་ནས་ཕབ་པའི་གནས་ཚུལ་ཐོན་གྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་དམག་དཔོན་གཉིས་དེ་ཡང་ད་ག་སེ་དམག་དཔོན་དེ་གལ་མ་རེད་ད་རེད་བ། ཨ་ནི་དེ་གི་དམག་དཔོན་གཉིས་དེ་ཨ་ནི་ད་ལྟ་ང་ཚོ་རྒྱ་ནག་གི་དམག་མི་གི་དེ་འདྲ་ད་ང་ཚོ་མེ་ཤུགས་འཕུར་མདའ་ལབ་དགོས་རེད། ཡང་མིན་ན་ང་ཚོ་ཐག་རིང་པོ་ལ་གཏོར་ཐུབ་མཁན་གྱི་དེ་འདྲ་གི་མཚོན་ཆ། ཡང་མིན་ན་ད་དམིགས་སུ་བཀར་དེ་ལས་ཡང་ཞེད་སྣང་ཚ་ད་རྡུལ་ཕྲན་མཚོན་ཆ་སྟངས་འཛིན་བྱེད་མཁན་གྱི་དེ་འདྲ་གི་དམག་དཔོན་གལ་ཆེ་བོ་གཉིས་ཡིན་ལབ་རེད་བ། འོ་དེ་གི་དམག་དཔོན་གཉིས་དེ་ད་ད་ལྟ་མདང་དགོང་དུ་གོ་ས་ནས་ཕབ་ཡོད་རེད་བ། ད་སྤྱིར་བཏང་ད་ལྟ་དེ་གི་དམག་དཔོན་གཉིས་དང་ད་ལྟ་ཁ་སང་ཕལ་ཆེར་ད་ང་ཚོ་བདུན་ཕྲག་གཅིག་གཉིས་ཀྱི་སྔོན་ལ་ཁོ་གཉིས་རྦད་དེ་ཕྱི་ལོགས་ལ་འཐེན་ཡས་མེད་པའི་བཟོ་འདྲ་ཡིན་ན་རེད། ཡང་གང་ལྟར་ཁོ་གཉིས་ཏིག་ཙམ་རྦད་དེ་བརླག་ཚར་ཡོད། དེ་རིང་ག་ད་ལྟ་བའི་བསམ་ཚུལ་སུ་དེ་རིང་གི་རྙོག་དྲ་མང་པོ་ཞིག་སླེབས་རེད་བ། འོ་དེ་སླེབས་པ་ནང་ལྟར་གྱི་ད་ད་ལྟ་མདང་དགོང་ཕལ་ཆེར་ཕྱི་ཟླ་8པ་གི་ཚེས་1་ལ་ཕལ་ཆེར་ཡིན་ཕལ་ཆེར་1་ལ་ཡིན་ས་རེད་བ། འོ་དེ་གི་ཉིན་དེ་ལ་ད་ལྟ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ངོས་ནས་ཨ་ནི་འགོ་ནས་དམག་དཔོན་གཉིས་ཡར་བདམས་ཤག་འདུག་བ། ཨ་ནི་དམག་དཔོན་གཅིག་དེ་མིང་ལ་ག་རེ་ད་ལྟ་དམག་དཔོན་གསར་པ་ལ་རེད་བ། ཨ་ནི་དམག་དཔོན་གསར་པ་དེ་མིང་ལ་ཝང་ཧུ་པིན་ལ་ཝང་ཧུ་པིན་ལ་རེད་བ། ཨ་ནི་དམག་དཔོན་གཞན་མ་དེ་མིང་ལ་སུའུ་ཤི་ཤུང་སུའུ་ཤི་ཤུང་རེད་ལ་རེད་བ། འོ་དེ་འདྲའི་གི་དམག་དཔོན་གཉིས་ཡར་འགོ་ནས་བདམས་ཡོད། ད་དོ་དེ་དམག་དཔོན་གཉིས་དེ་ད་ལྟ་དམག་དཔོན་གཞན་མ་གཉིས་ཀྱི་ཚབ་ལ་གང་ལྟར་བདམས་ཡོད་རེད་བ། ཨ་ནི་བདམས་པ་ཙམ་མ་ཟད་ཨ་ནི་ཁོ་གཉིས་ལ་དེ་འདྲའི་གི་ད་དེ་ལས་འགན་ཚང་མ་རྩིས་སྤྲད་སོང་། ད་གང་ལྟར་ཕར་སོང་ང་ཚོ་རྩིས་སྤྲད་ཚོ་ཚང་མ་ད་ཞི་ཅིན་ཕིང་གི་བྱས་རྗེས་ཆགས་བསྡད་ཡོད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་དེ་གི་དམག་དཔོན་གཉིས་དེ་ཨ་ནི་གོ་ས་ནས་ཕབ་ཡོད་བ། དེ་གང་ལྟར་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་གོ་ས་ནས་ཕབ་ཅིག་ཡང་ད་ཉིན་ཞག་ཁོ་གཉིས་ག་པར་ཡིན་མིན་དེ་ད་གལ་གསལ་པོ་ཡོད་མ། ད་དོ་ཤོན་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་བརླག་ཡ་ནང་ལྟར་གྱི་ད་ཁོ་བརླག་ཚར་ར་ལབ་ཀྱི་མི་འདུག་ཁོ་ག་པར་ཡིན་མིན་ད་ང་ཚོ་གལ་གོ་ཚིག་མེད་བ། འོ་དེ་ནང་ལྟར་གྱི་ད་དེ་གི་དམག་དཔོན་གཉིས་དེ་ཡང་ག་པར་ཡིན་མིན་ག་ད་ཧ་གོ་ཡ་སུ་ཡ་མ་རེད་བ། ཨ་ནི་དེ་མཉམ་ད་ང་ཚོ་དེ་གི་དམག་དཔོན་གཉིས་དང་འབྲེལ་དུ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་དེ་གི་དམག་དཔོན་གཉིས་དེ་ཞི་ཅིན་ཕིང་ག་རེ་བྱས་ནས་ཕུད་ལབ་ན་ད་དེ་ག་ལ་རྒྱུ་མཚན་ལ་མ་སོང་ན་གལ་ཆེ་བོ་གཉིས་སྤྲད་ཀྱི་རེད་བ། ཨ་ནི་རྒྱུ་མཚན་དང་པོ་དེ་ད་ལྐོག་ཟ་རུལ་སུངས་ལ་བརྟེན་བྱས་ཨ་ནི་ཁོ་གཉིས་ཕུད་ལབ་ཀྱི་རེད། ད་ཆ་འདི་དམག་དཔོན་གཉིས་དེ་གང་ལྟར་ལྐོག་ཟ་རུལ་སུངས་ཀྱི་དེ་རིགས་ཀྱི་ད་ལས་ཀ་ཞེ་པོ་བྱས་པ་ལ་བརྟེན་བྱས་ཁོ་གཉིས་ཕུད་པ་རེད་ཟེར་དེ་འདྲ་གི་འགྲེལ་བཤད་ཅིག་བརྒྱབ་བསྡད་རེད་བ། ཨ་ནི་ད་ རྒྱུ་མཚན་གཅིག་དེ་རེད་བ། ཨ་ནི་རྒྱུ་མཚན་གཉིས་པ་དེ་ག་རེ་ལབ་ན་ཨ་ནི་དེ་གི་དམག་དཔོན་གཉིས་དེ་གི་ངོས་ནས་ཨ་ནི་དེ་རེད་རྒྱ་ནག་གི་དེ་རེད་ད་ང་ཚོ་དམག་གི་དེ་རེད་གི་ད་ང་ཚོ་གསང་བའི་དེ་གནས་ཚུལ་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་ཕྱི་ལོགས་ལ་སྤྲད་ཡོད་པ་ནས་ཕྱི་ལོགས་ལ་ཤོར་ཡོད་པའི་དེ་འདྲའི་གང་ལྟར་ད་གནས་ཚུལ་ཅིག་ལ་གཞིགས་བྱས་ཨ་ནི་དེ་དམག་དཔོན་གཉིས་དེ་གང་ལྟར་ཕུད་ཡོད་པའི་དེ་འདྲའི་གང་ལྟར་ད་ལྟའི་ཆ་ལ་ད་ཕར་འགྲེལ་བཤད་ཅིག་གང་ལྟར་བརྒྱབ་བསྡད་ཡོད་རེད་བ། ད་ཡིན་ནའང་ད་ང་ཚོ་འགྲེལ་བཤད་པ་དེ་ས་ལ་ད་འགྲེལ་བཤད་དྲག་རྒྱབ་ད་རུང་ཡང་ང་ཚོ་གས་གོ་ས་གས་ཚེ་ཡས་མ་ད་ཁ་སང་ད་རྒྱ་ནག་འདྲ་བོ་ཞིག་བྱས་ན་གང་དེ་ཡིན་ན་ཁོ་གསང་བའི་དོན་ཐག་གཅོད་བྱས་ན་ཨ་ནི་ཁོ་མི་མང་ལ་ཅིག་ག་ཅིག་བཤད་དགོས་དེ་འདྲའི་གི་ཁྱད་པར་གས་ཡས་མ་རེད་བ། འོ་དེ་ར་ཚོ་ད་རུང་ང་ཚོ་གས་གསལ་བོ་ཟེར་ག་ད་གོ་ཚེ་ཡས་མ་རེད་བ། ད་གང་ལྟར་ག་རེ་ཡིན་ན་མ་དེ་འདྲའི་གི་དམག་དཔོན་ཞེས་གལ་ཆེ་གཉིས་ཕུད་ཡོད་བ། དེ་དམག་དཔོན་གལ་ཁོ་གཉིས་གལ་ཆེ་ཡིན་དང་མིན་དེ་ཨ་ནི་ཁོ་གཉིས་ཀྱི་ལས་ཀ་ད་ག་རང་དཔེ་གལ་ཆེ་ཆགས་བསྡད་འདུག་ད་ད་དཔེར་ན་ང་ཚོ་མེ་ཤུགས་འཕུར་མདའ་དང་ཨ་ནི་ཐག་རིང་པོ་གཏོར་ཐུབ་མིན་ཨ་ནི་དམིགས་སུ་བཀར་གྱི་རྡུལ་ཕྲན་མཚོན་ཆ་ཚོ་ག་ཚད་གལ་ཆེ་ཆགས་བསྡད་ཡོད་རེད། ཨ་ནི་དམིགས་སུ་ད་ལྟ་གི་དུས་ཚོད་ལ་ད་རྒྱ་ནག་གིས་ན་ད་ལྟ་རྡུལ་ཕྲན་མཚོན་ཆ་དེ་ཚོ་རྦད་དེ་མང་རུ་བཏང་དང་བཏང་བཞིན་པའི་དེ་འདྲ་གི་གང་ལྟར་ད་གནས་ཚུལ་གནས་སྟངས་ཅིག་གང་ལ་བསྡད་དེ་རེད། དཔེར་ན་ད་ཨ་རི་དེ་ཚོ་དེའི་སྒང་ལ་ཞེ་པོ་སེམས་ཁྲལ་ལངས་ཀྱི་རེད། ད་རྒྱ་ནག་གི་རྡུལ་ཕྲན་མཚོན་ཆ་མང་རུ་བཏང་ན་འགྲིག་གི་མི་འདུག་ལབ་ནས་ཞེ་པོ་ལབ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་དེ་འདྲའི་གི་གོ་ས་ཟིན་ནས་དེ་འདྲའི་སྒང་ལ་སྟངས་འཛིན་བྱེད་མཁན་གྱི་དམག་དཔོན་གལ་ཆེ་གཉིས་དེ་དཔེ་མཐོང་ཡ་ཁོ་རང་མེད་ད་ཟེར་ཡོད་དེ་མཐོང་ཡ་མེད་ཡོད་ཟེར་བ་གང་ལྟར་ཟེར་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་གང་ལྟར་ད་དམག་དཔོན་དེ་གཉིས་ཀྱི་སྟངས་འཛིན་བྱས་མཚོན་ཆ་དེ་དང་མེ་ཤུགས་འཕུར་མདའ་ཐག་རིང་པོ་ལ་གཏོར་ཐུབ་མཁན་ཨ་ནི་ད་ལྟ་རྡུལ་ཕྲན་མཚོན་ཆ་དེ་ཚོ་ཨ་ནི་གལ་སྲིད་མ་འོངས་པ་ཐའེ་ཝན་ལ་བཙན་འཛུལ་བྱས་པ་ན་བེད་སྤྱོད་ཤུགས་ཆེ་བོ་བཏང་ཡོད་མཚོན་ཆ། ཨ་ནི་དམིགས་སུ་བཀར་གྱི་ང་ཚོ་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་དེ་རིང་ཨ་རི་མཉམ་དུ་རྙོག་དྲ་བྱུང་བ་ན་ཨ་ནི་དེ་བཀག་ཡ་ལ་དེ་རིང་གི་བེད་སྤྱོད་བྱས་དེ་རིང་གི་མཚོན་ཆ་དེ་ཡིན་ལ་རེད་བ། འོ་དེ་འདྲ་གི་མཚོན་ཆ་གལ་ཆེ་སྟངས་འཛིན་བྱེད་མཁན་གང་ལྟར་ད་དམག་དཔོན་གཉིས་གང་ལྟར་ད་མེད་པ་བཟོ་ར་ཟེར་བའི་དེ་རིང་གནས་སྟངས་ཅིག་ཡོང་བསྡད་འདུག་བ། འོ་དེ་ཚོ་ད་གང་ལྟར་ག་རེ་ཡིན་ནམ་དེ་འདྲའི་གང་ལྟར་དམག་དཔོན་གལ་ཆེ་བོ་གཉིས་མེད་པ་ཟེར་བ། ད་ན་ད་ལྟའི་ཆ་ལ་ངའི་གནས་ཚུལ་གྱི་ད་ང་ཚོ་དེ་གི་རྒྱབ་ལོགས་ལ་ང་ཚོ་ད་ཐབས་ཇུས་རང་བཞིན་ལ་ཡང་དེ་རྒྱབ་ལོགས་ལ་ང་ཚོ་སྤྱིར་བཏང་གི་ད་ང་ཚོ་གཡོ་ཇུས་ཀྱི་བཟོ་འདྲ་ག་རེ་ཡིན་མིན་ད་དེ་ལ་ང་ཚོ་ད་ཅིག་ལྟ་བ་ཡིན་ན་ཨ་ནི་ད་དེ་ག་རེ་ཟེར་ན་ད་དེ་ད་ལྟ་རྡོག་རྡོག་བྱས་ན་ཞི་ཅིན་ཕིང་གི་ངོས་ནས་ཨ་ནི་ཞི་ཅིན་ཕིང་གི་བཀའ་ལ་མི་བརྩི་མཁན་ཨ་ནི་ཁོ་གི་བཀའ་ལ་ངོ་རྒོལ་བྱེད་མཁན་སུ་ཅིག་འདི་ཏག་ཏག་བཟོ་གི་ཡོད་རེད་ཟེར་དེ་འདྲའི་ག་ད་ད་དེ་ཅིག་ད་མང་པོ་ཞིག་འགྲེལ་བཤད་རྒྱག་གི་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་ན་ད་ལྟ་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་འདྲ་བོ་ཆ་བཞག་ན་ཨ་ནི་རྒྱ་ནག་གི་དེ་རེད་ད། གཞུང་གི་སྲིད་འཛིན་ཡིན་པ་ཙམ་མ་ཟད་ཨ་ནི་ཁོ་ད་ལྟ་དམག་མི་གི་དེ་རེད་བ། ད་ང་ཚོ་རྦད་དེ་Supreme Commander དེ་ཁོ་རང་ཆགས་ལ། Supreme Commander ལབ་ན་དམག་དཔོན་གཞན་ཚ་ཅིག་དེ་ཁོ་རང་རེད་བ། ད་ཐ་མ་ག་ད་ད་ལྟ་རྒྱ་ནག་དམག་མི་དེ་ལ་ཁོ་ཚོས་ག་ལ་ས་བཅིངས་འགྲོལ་དམག་ལབ་ད་བཅིངས་འགྲོལ་ད་གས་ཆགས་མ་སོང་རེད་བ། ད་གང་ལྟར་བཅིངས་འགྲོལ་དམག་མིང་བཏགས་ཡོད་རེད་བ། ཨ་ནི་དེ་བཅིངས་འགྲོལ་དམག་གི་ཉི་མ་ཉི་མ་ལ་ལས་ཀ་ག་རེ་བྱོས་ཚང་མ་འབྱོར་ཐོ་ཚང་མ་ཞི་ཅིན་ཕིང་ལ་སྤྲད་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་དམག་དཔོན་ཁ་ཤས་ངོ་ལོག་སོང་དང་གྱེན་ལོག་བྱས་ཉེན་ཁ་ཡོད་ན་ཨ་ནི་དེ་ད་གོ་ལོག་ཨ་རྦད་དེ་ད་ཚབས་ཆེ་བོ་ད་ང་ཚོ་གྱེན་ལོག་སོང་ད་བཞག་ཆོག་གང་ལྟར་ཏིས་ད་དེ་འདྲའི་རྣམ་འགྱུར་སོགས་སྤྲད་ཀྱི་ན་ད་དེ། མེད་པ་བཟོ་ཡས་ཀྱི་གང་ལྟར་ད་ཕའི་སྒོ་ཆ་ཤས་ཤིག་ཞི་ཅིན་ཕིང་གཏིང་གི་ཡོད་ལ་རེད་བ། འོ་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས། ཨ་ནི་ཞི་ཅིན་ཕིང་ངོས་ནས་ད་ཁོ་གཉིས་ལ་གང་ལྟར་དེ་འདྲ་གི་ལྐོག་ཟ་རུལ་སུངས་ཀྱི་ཞྭ་མོ་དེ་གཡོགས་བྱས་ཨ་ནི་མེད་པ་ཟེར་ལབ་མཁན་ད་ལྟའི་ཆ་ལ་དེ་འདྲ་གི་འགྲེལ་བཤད་རྒྱག་མཁན་ཡོང་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ལྐོག་ཟ་རུལ་སུངས་ཀྱི་ཞྭ་མོ་གཡོགས་བྱས་གང་ལྟར་ད་རྒྱ་ནག་གི་དཔོན་རིགས་མང་པོ་མེད་པ་བཟོ་ད་དེ་སྔོན་མ་རང་ནས་འགོ་བཙུགས་ཚར་བ། འོ་ཁོས་འགོ་བཙུགས་པ་ན་ད་ག་ནི་ད་ལྟའི་ཆ་ལ་ད་དེ་འདྲའི་གང་ལྟར་ཕའི་ད། འགྲོ་སྟངས་ཚོ་འགྲོ་སྟངས་འགྲོ་དེ་མུ་མཐུད་འགྲོ་བསྡད་ཀྱི་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་དེང་སང་ཉེ་ཆར་ད་ང་ཚོ་རྒྱ་ནག་གི་ནང་ལ་དེ་འདྲ་གི་ད་ལྟད་མོ་གལ་ཆེ་བོ་ཞེ་པོ་ཞིག་འཁྲབ་ཡོད། ད་ལྟད་མོ་སྐད་གྲགས་ལབ་དགོས་རེད། ད་ཁོ་ན་རྒྱ་ནག་ནང་ལ་བ། ཨ་ནི་དེ་ལྟད་མོ་དེ་ནང་ལ་ད་རྒྱ་ནག་གི་དེ་རེད། ད་ང་ཚོ་ལྟད་མོ་འཁྲབ་མཁན་ཡིན་དུས་ཚེ་ང་ཚོ་ད་ག་ལ་ང་ཚོ་ཨིན་ཇི་གི་ནང་actor ལབ་ཡོད། actress ནང་ལ་གལ་ཆེ་བོ་ག་ལ་གང་འཚམ་ཞིག་ནང་ཡོད་རེད་བ། ཨ་ནི་ཁོང་ཚོ་གི་ནང་དེ་ལྟད་མོ་དེ་ག་རེ་སྒང་ལ་འཁྲབ་ལབ་ན། ཨ་ནི་དེ་ད་ལྟ་ལྐོག་ཟ་རུལ་སུངས་དེ་ཚོ་ག་འདྲ་ཏག་ཏག་བཟོ་འདུག་ཨ་ནི་ལྐོག་ཟ་རུལ་སུངས་དེ་ཚོ་ག་འདྲ་སེ་ཟིན་དགོས་འདུག་ཨ་ནི་ཁོང་ཚོ་ལ་ཉེས་པ་ག་འདྲ་སེ་བཏང་འདུག་ལབ་མཁན་དེ་ལ་དམིགས་སུ་བཀར་བྱས་དེ་ལྟད་མོ་དེ་འཁྲབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལྟད་མོ་རྡོག་རྡོག་རྒྱབ་ལོགས་ལ་འཆར་གཞི་བཏིང་མཁན་དེ་ལྟད་མོ་བཟོ་མཁན་དེ་གང་ལྟར་རྒྱ་ནག་དམར་ཤོག་གི་ཟེར་རྒྱུ་རེད། རྡོག་རྡོག་ད་དམར་ཤོག་ཙམ་མ་ཡིན་ན་ཞི་ཅིན་ཕིང་གི་དེ་རེད། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་propaganda ད་ག་སེ་ང་ཚོ་ཕ་ད་ཁ་ལོ་གནས་ཚུལ་རྫུན་མ་བཀྲམ་ཡ་བཟོ་རེད། ད་རྫུན་མ་ད་ག་ད་དེ་འདྲ་བཀྲམ་ཡ་ཞིག་ཏུ་ཟེར་རེད་ཟེར་ག་ད་དེ་ཅིག་ལབ་དེ་རེད་བ། འོ་དེ་ནང་ལྟར་གྱི་གང་ལྟར་ད་དེའི་ཆ་ལ་ད་ད་དེ་ཞི་ཅིན་ཕིང་གི་ངོས་ནས་གང་ལྟར་དེ་རེད་ལྐོག་ཟ་རུལ་སུངས་ཀྱི་ཐབས་ཇུས་ཤིག་བཏིང་རྗེས་ཨ་ནི་ཁོ་ལ་ངོ་རྒོལ་བྱེད་མཁན་ཁོ་ལ་གྱེན་ལོག་བྱེད་མཁན་ཁོ་ལ་མ་དགའ་བྱེད་མཁན་ཚང་མ་ཏག་ཏག་བཟོ་གི་ཡོད་རེད་ལབ་མཁན་དེ་ཆ་དེ་འདྲ་གི་འགྲེལ་བཤད་ཅིག་གང་ལྟར་ཅིག་རྒྱབ་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ད་གོང་དུ་ད་རྒྱ་ནག་གི་དེ་རིང་གང་ལྟར་ད་དམག་དཔོན་གལ་ཆེ་བོ་ཞིག་གང་ལྟར་མེད་པ་ཆགས་ཡོད་དེ་རིང་གནས་ཚུལ་བྱུང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་མདང་དགོང་ད་སྤྱི་ཟླ་8པ་གི་ཚེས་1-2ལ་ཡང་དེ་རིང་གི་ད་དམག་དཔོན་གསར་པ་འགོ་ནས་བདམས་ཡ་དེ་ཁོ་ཚོ་ལ་དེ་རིང་གི་བྱ་དགའ་སྤྲད་དེ་ད་བྱ་དགའ་མ་ཁོ་ཚོ་ལ་དེ་རིང་གི་ཕར་ཚུར་དབང་ཆ་རྩིས་སྤྲད་རྩིས་ལེན་བྱས་གནད་འགག་ག་ཚོད་ན་ཨ་ནི་སྤྱི་ཟླ་8པ་གི་ཚེས་1དེ་ཡང་དེ་རིང་རྒྱ་ནག་གི་དེ་རིང་གི་ཡང་དམག་མི་གི་ཉིན་མོ་བཟོ་འདྲ་ཅིག་ཁོང་ཚོ་རྩིས་བསྡད་ཀྱི་རེད། ད་ང་ཚོ་རྒྱ་མི་སྐད་ནས་བཤད་ན་八一ལབ་ར། 八一ད་八ལ་བརྒྱད་པ། 一ལ་ནི་གཅིག་ལབ་ར་བ། འོ་དེ་འདྲ་གི་དུས་ཆེན་ཟེར་ན་ཁོང་ཚོ་རྩིས་བསྡད་རེད་བ། འོ་དེའི་དུས་ཚོད་དེ་ཟིན་རྗེས་ཨ་ནི་ཡང་དེ་རིང་དམག་དཔོན་འགྱུར་བ་བཏང་དེ་རིང་ག་ད་ལྟ་གནས་སྟངས་སོགས་ཅིག་མདང་དགོང་ཐོག་ཅིག་བྱུང་ཤག་རེད་བ། འོ་ལགས་སོ། ད་དེ་རིང་བར་ད་ལྟ་ང་ཚོ་རྒྱ་ནག་གི་དེ་རིང་ད་དམག་དཔོན་ལག་འགྲོ་དང་འབྲེལ་བ་ཡོད་ད་དེ་རིང་དེ་འདྲ་འདྲ་ཅིག་ཆགས་བསྡད་འདུག་ཨ་ནི་ད་ད་རུང་ད་ལྟ་སང་ཉིན་ནང་སོ་ད་གནས་ཚུལ་དེ་དང་དེ་དང་འབྲེལ་བའི་ཐོག་ནས་ཡང་གནས་ཚུལ་གསར་པ་སོགས་དེ་ནང་གི་ཡང་སྐོར་བརྙན་ཐུང་བཟོ་ཡ་ཐབས་ཤེས་འདྲ་ཅིག་བྱེད་བསྡད་ཡོད་རེད་བ། ལགས་སོ། དེ་ཙང་ད་དེ་རིང་དེ་དང་ང་བརྙན་ཐུང་མཚམས་མ་བཞག་གི་ན་ང་མཐའ་མ་དེར་རེ་བ་ཞིག་ག་རེ་རྒྱག་ཡ་འདུག་དེ་བ་འདུག་ལབ་ན། ཨ་ནི་ད་དེ་ད་ད་རུང་ངས་ད་ལྟ་བརྙན་ཐུང་བཟོ་མཁན་ག་ལ་གང་འཚམ་ཞིག་ད་རུང་ནས་ད་ལྟ་ངས་ ཡུ་ཊུབ་ལ་དེ་འདྲ་གི་ད་ཨིན་ཇི་སྐད་ནང་མ་སོང་ན་སབ་སི་ཀ་རབ་ཡང་དེ་འདྲ་ཚོགས་ཞུགས་དེ་ད་རུང་བྱས་ཟེར་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སུ་ཞིག་གིས་བྱས་མེད་ན་ད་མུ་མཐུད་དེ་ཚོགས་ཞུགས་ལ་ཡང་དེ་སབ་སི་ཀ་རབ་དེ་ཅིག་བྱེད་རོགས་བྱེད་རོགས། ད་དེ་ཡི་ག་ཚོད་ང་ཚོ་ཕན་ཚུན་ཚང་མ་ལ་ཕན་ཐོགས་ཡ་རོགས་ཅིག་ཆགས་བསྡད་འདུག་རོགས་བ། འོ་ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཚེ་འདིར་གནས་ཚུལ་གལ་ཆེ་ན་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ཨ་ནི་ཚང་མས་གཟིགས་རོགས་བྱེད་ཡིན། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།